རྗེ་བཙུན་དམ་པའི་ཡང་སྲིད་འདིར་ཕེབས་ཡོད། དེ་གོ་འདུག་འོ་དེ། དབུས་སྐད་གོ་གི་ཡོད་ན། ཁོང་འདིར་བདེ་མཆོག་ནག་པོ་པའི་བཀའ་དབང་ལ་བཅར་ཡོད། ཁལ་ཁ་སྐུ་ཕྲེང་རིམ་བྱོན་གྱིས་བདེ་མཆོག་ནག་པོ་པའི་ཉམས་བཞེས་གཙོ་བོར་གནང་གིན་ཡོད་པས་རྟེན་འབྲེལ་མ་འགྲིག་ལྷུན་གྲུབ་བྱུང་ས། ཨོ་ཡ། ད། ང་རང་ཚོས་ད་བོད་ལ་ཡ་ཨ་ནི་གསང་སྔགས་ཀྱི་ཆོས་སྐོར་ཡ་དར་སོ་ཆེན་པོ་ཞེ་དྲག་བྱས་བྱས། འཁོར་ལོ་སྡོམ་པ་རང་ལ་ཆ་བཞག་ནས་འཁོར་ལོ་སྡོམ་པ་ལོ་ཡི་པ། གྲུབ་ཆེན་ལོ་ཡི་པའི་ལུགས་ཀྱི། དེ་ནས་གྲུབ་ཆེན་དྲིལ་བུ་པ། ཨ་ནི་དྲིལ་བུ་ལུས་དཀྱིལ་དེ་འདྲ་རེད། ནམ་རྒྱུན་རྣལ་འབྱོར་པས་ཁས་ལེན་བྱས་ནས་ཆག་མེད་འདོན་དགོས་ཡ་དེ་འདྲ་རེད། དེ་ནས་ཨ་ནི་ནག་པོ་པའི་ལུགས་ཀྱི་བདེ་མཆོག་ནག་པོ་པ། ད་དེ་ཏོག་ཙམ་དཀོན་པོ་ཅིག་རེད། ངས་འདི་བདེ་མཆོག་ནག་པོ་ལུགས་སྟག་བྲག་རིན་པོ་ཆེའི་སྐུ་མདུན་ནས་ཞུས་པ་རེད། ཞིག་གི་བསམ་བློའི་ནང་ལ་ཡ། བདེ་མཆོག་ནག་པོ་པ་ལ་ཏོག་ཙམ་སེམས་ཐག་ཉེ་བོ་རུ་ཅིག་གི་ཡང་ཚོར་བ་ཅིག་ཡོང་བསྡད་ཀྱི་འདུག་ས། ད་དེ་རིང་དེ་བདེ་མཆོག་ནག་པོ་པའི་ད་ངས་ད་དབང་གི་སྔོན་འགྲོ་ད་དེ་རིང་སྟ་གོན་འབུལ་ཡ་བྱས་འདུག་ས་རེད། ད་ཨ་ནི་བདེ་མཆོག་གི་དེ་ཨ་ནི་མ་རྒྱུད་འཁོར་ལོ་བདེ་མཆོག་ཟེར་ཡ་གི་ད་ཕ་མའི་སྒྱུ་ལུས། ད་ང་ཚོ་གསང་བ་འདུས་པའི་ཆོས་སྐད་བྱས་པ་ཡིན་ན། སྒྱུ་ལུས་རྩལ་དུ་འདོན་མཁན་གྱི་གཞུང་འདི་ཕ་རྒྱུད། འོད་གསལ་རྩལ་དུ་འདོན་མཁན་གྱི་གཞུང་འདི་མ་རྒྱུད་ཅེས་བཤད་ཀྱི་ཡོད་རེད། ད་ཡིན་ནའི་དོན་གྱིས་སྒྱུ་ལུས་རྩལ་དུ་འདོན་ནས་འོད་གསལ་རང་ཤུགས་ཀྱིས་ཐོན་ཡོང་གི་ཡོད་རེད། འོད་གསལ་རྩལ་དུ་འདོན་ནས་དེའི་རྟེན་སྒྱུ་མའི་ལུས་འདི་རང་ཤུགས་ཀྱིས་ཐོན་ཡོང་གི་ཡོད་རེད། གང་ལྟར་བླ་མས་ཀྱི་ཨེ་ནི་ཕ་རྒྱུད་མ་རྒྱུད་གང་ཡིན་ནའི་ཨེ་ནི་སྐུ་ཐུགས་ཟུང་འཇུག་འདི་གཙོ་བོ་བསྟན་ཡོང་གི་འདུག་ག། བྱས་ད་དེ་རིང་དེ་མ་རྒྱུད་འཁོར་ལོ་སྡོམ་པ། དེའི་ནང་ནས་ཨེ་ནི་ལུས་ནག་དྲིལ་གསུམ་ཡོད་པའི་ནང་ནས་ནག་པོ་པ། གྲུབ་ཆེན་ནག་པོ་པ་ཟེར་དུས་ཙ་ནས་ཅིག་ང་རའི་སེམས་ནང་ལ་ཅིག་སེམས་ཐག་ཉེ་བོ་རུ་ཞིག་འདུག་གྲུབ་ཆེན་ནག་པོ་པ། བྱས་ད་དེ་རིང་ནག་པོ་ཨ་ནི་ངས་ད་ནག་པོ་པའི་དབང་དེ་སྟག་བྲག་རིན་པོ་ཆེའི་སྐུ་མདུན་ནས་ཞུས། ངས་བསྙེན་པ་ཡི་བཏང་། དྲིལ་བུ་ལུས་དཀྱིལ་ཆག་མེད་འདོན་གྱི་ཡོད་རེད། བདེ་མཆོག་ནག་པོ་ལུགས་ཀྱི་ཆག་མེད་འདོན་ཡག་དེ་ཡོད་མ་རེད་དེ། ཡིན་ནའི་སེམས་ཐག་ཉེ་པོ་ཞེ་པོ་ཞིག་འདུག་ས། ད་དེ་འདྲ་འདྲ་བོའི་འཁོར་ལོ་སྡོམ་པ་ལུས་ནག་དྲིལ་གསུམ་གྱི་ནང་ནས་འཁོར་ལོ་སྡོམ་པ་ནག་པོ་ལུགས་ནག་པོ་པ། ད་ཏོག་ཙམ་དཀོན་པོ་རུ་ཅིག་རེད། ད་དེ་འདྲའི་གི་འཁོར་ལོ་སྡོམ་པ་ནག་པོ་ལུགས་ཀྱི་ད་དབང་འབུལ་ཡག་གི་ད་དེ་རིང་ད་སྔོན་ལ་སྟ་གོན་འབུལ་ཡག་བྱས། ས་ངས་འདི་བོད་ཤོག་བཤད་པའི་བཟོ་ཅིག་རེད། རེད་དེ་ཡིན་ནའི་གང་ལྟར་ང་དེ་ནག་པོ་པ་ལ་འབྲེལ་བ་ཅིག་ཏན་ཏན་ཡོད་པའི་བཟོ་ཞིག་འདུག་བྱས་ནས་ད་དེ་རིང་དེ་གྲུབ་ཆེན་ནག་པོ་པའི་ལུགས་ཀྱི་འཁོར་ལོ་སྡོམ་པ་ནག་པོ་ འཁོར་ལོ་སྡོམ་པ་ནག་པོ་པ་ད་དེ་གི་ཨེ་ནི། དབང་པོའི་སྔོན་འགྲོ་ལ་ཡ་སྟ་གོན། ད་རྒྱུད་སྡེ་ཚང་མ་ལོག་ལ་ཡ་དབང་གི་སྔོན་འགྲོ་སྟ་གོན་འགྲོ་དགོས་ཡ་རེད། ཨེ་ནི་རྣལ་འབྱོར་བླ་མེད་དེས་ཀྱང་ནས་ཨེ་ནི་དངོས་གཞིའི་དབང་གི་སྔོན་ལ་ཡ་སྟ་གོན་ངེས་པར་དུ་འགྲོ་དགོས་ཡ་རེད། བྱས་ནས་ད་དེ་ཨེ་ནི་ངས་དེ་གི་ད་སྒྲུབ་བྱ་བྱེད་པའི་ཁ་ཐུག་ལ་ང་རང་བདེ་མཆོག་ནག་པོ་པའི་ང་རྒྱལ་དང་གསལ་སྣང་རུ་ག་ཚོད་ཐུབ་ཐུབ་སྟོན་ཁ་བྱས་པ་ཡིན། རང་བཞིན་གྱི་ནག་པོ་པ་ལ་སེམས་ཐག་ཉེ་པོ་ཞིག་འདུག་ད་བདེ་མཆོག་ནག་པོ་པ་ལ་ད་སྐྱེས་བྱས་འདུག་བསྡད་ཡོད་རེད། བྱས་ནས་ད། བྱས་ན་སྔོན་ལ་བགེགས་གཏོར་ཡིན་ད། རང་གི་ཡུལ་དུ་བསྐུལ་བ་ལས། མདུན་གྱི་ནམ་མཁར་ཨོཾ་བཛྲ་ས་མ་ཛཿ། ཧཱུྃ་ཡེ་ཤེས་བསྐལ་པའི་མེ་དང་། མ་རིག་སྒྲིབ་པའི་མུན་པ་ཐམས་ཅད་སེལ། ཞི་ཞིང་གཤིན་རྗེའི་འཇིགས་པ་ཐམས་ཅད་འཇོམས། དཔའ་བོ་ཤམ་བྷ་ལ། མ་འདྲེས་ཟབ་མོའི་དམ་ཅན་དགྲ་བོ་འདུལ་བ། རིག་པའི་རྒྱལ་པོ་ཁྲོ་བོ་ཡོངས་སུ་འདུལ། ལྷག་པའི་བཞག་གི་མི་འདུག་སྔོན་ལ་སྲིད་པ་གསུམ་ལ་སྲུང་འཁོར་ནང་ལ་བཅུག་མ་ཐུབ་ནས་སྔོན་ལ་མཆོད་མེ་དེ་གྱད་དེ་སྲུང་འཁོར་ནང་ལ་བཅུག་བྱས། བླུག་གི་མ་ཤེས་པ་བྱས། ཨོཾ་སམ་བྷ་ཝ་ཅུ་ཏོ་སརྦ་དྷརྨ་སམ་བྷ་ཝ་ཅུ་ཏོ་ཨཱཿཧཱུྃ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་པའི་སྐད་ཅིག་དང་པོ་ཐམས་ཅད་ཐོག་མ་མེད་པ་ནམ་མཁའ་དང་མཉམ་པར་གྱུར། ཨོཾ་སྭ་བྷཱ་ཝེ་པུ་ར་པུ་ར་སུ་ར་སུ་ར་ཨ་ཝ་དྷེ་ཡ་ཨ་ཝ་དྷེ་ཡ་བྷ་སུ་བྷ་སུ། ཨོཾ་སྭ་བྷཱ་ཝེ་པུ་ར་པུ་ར་སུ་ར་སུ་ར་ཨ་ཝ་དྷེ་ཡ་ཨ་ཝ་དྷེ་ཡ། ཨོཾ་སྭ་བྷཱ་ཝེ་པུ་ར་པུ་ར་སུ་ར་སུ་ར་ཨ་ཝ་དྷེ་ཡ་ཨ་ཝ་དྷེ་ཡ། ཧཱུྃ་བཛྲ་བྷ་ར་ན་ག་ཨོཾ་སུམ་བྷ་ནི་སུམ་བྷ་ཧཱུྃ། ཛྙཱ་ན་ཛྙཱ་ན་ཛྙཱ་ན་བྷ། སུམ་བྷ་ནི། སུམ་བྷ་ནི་སུམ་བྷ་ཧཱུྃ། ཛྙཱ་ན་ཛྙཱ་ན་ཛྙཱ་ན་བྷ་ཛྙཱ་ན། ཨོཾ་ཨ་ན་ཡོ་མངྒ་ཝེ་བི་ཡ་ར་ཛ་ཧཱུྃ་བྷེ། དེ་གི་ད་དེ་གི་སྐབས་སུ་ད་ལྟ་དེ་སློབ་མ་དད་པ་ཅན། ཨེ་ནི་ཕལ་ཆེར་ཚེ་རབས་མང་པོའི་ད་ཆོས་དང་ཟང་ཟིང་གི་འབྲེལ་བ་ཡོད་བསྡད་པ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། བྱས་ད་དེ་འདྲ་འདྲ་བའི་ད་སློབ་མ་དད་ཅན་ཚོས་ད་ཅིག་ཕ་གི་ད་གེགས་ཟེར་ནས་ཕྱི་ལོགས་ཀྱི་གེགས་ད་གང་ཤེས་འདི་གང་ལྟར་སེམས་ཀྱི་བདེན་འཛིན་གྱི་རྣམ་རྟོག་དང་ཨ་ནི་རང་གཅེས་འཛིན་གྱི་རྣམ་རྟོག་གཉིས་པོ་འདི་ད་གེགས་ངོ་མ་དེ་རེད། ད་ད་འདི་རྟོག་མེད་དངོས་བྱས་དེ་འདྲ་འདྲ་བའི་ད་ནང་གི་བདེན་འཛིན་དང་གཅེས་འཛིན་ལ་ཡ་མཐུན་འགྱུར་བྱེད་མཁན་གྱི་ཨ་ནི་ཅིག་མི་ཤེས་པའི་ད་རྨོངས་པའི་གཞན་དབང་དུ་གྱུར་བསྡད་མཁན་གྱི་ད་ཅིག་གི་ལན་ཆགས་དེ་དེ་ལ་ཨ་ནི་གཏོར་བསྔོ་བྱེད་ཀྱི་ཡོད་ད། ཨོཾ་སྭ་བྷཱ་ཝེ་པུ་ར་པུ་ར་སུ་ར་སུ་ར་ཨ་ཝ་དྷེ་ཡ་ཧཱུྃ་བཛྲ་བྷ་ར། ཨོཾ་སྭ་བྷཱ་ཝེ་པུ་ར་པུ་ར་སུ་ར་སུ་ར་ཨ་ཝ་དྷེ་ཡ་ཧཱུྃ་བཛྲ་བྷ་ར། སུམ་བྷ་ནི་སུམ་བྷ་ཧཱུྃ། ཛྙཱ་ན་ཛྙཱ་ན་ཛྙཱ་ན་བྷ་ཡ། སུམ་བྷ་ནི་སུམ་བྷ་ཧཱུྃ། ནི་སུམ་བྷ་ཧཱུྃ། ཛྙཱ་ན་ཛྙཱ་ན་ཛྙཱ་ན་བྷ་ཡ། ཛྙཱ་ན་བྷ་ཡ། སུམ་བྷ་ནི་སུམ་བྷ་ཧཱུྃ། ཛྙཱ་ན་ཛྙཱ་ན་ཛྙཱ་ན་བྷ་ཡ། ཛྙཱ་ན་བྷ་ཡ། ཨོཾ་ཨ་ན་ཡོ་མངྒ་ཝེ་བི་ཡ་ར་ཛ་ཧཱུྃ་བྷེ། ད་སངས་རྒྱས་བཅོམ་ལྡན་འདས་དངོས་གནས་དྲང་གནས་ཀྱི་བོད་ཀྱི་སྟོན་པ་འདྲ་འདྲའི་ནང་ནས་དཔེ་གཞན་དང་མི་འདྲ་བ་ཞིག་གི་མི་བརྩེ་བའི་ཡོན་ཏན་དང་ཨ་ནི་དེ་འདྲའི་གི་ཅིག་གི་འཕྲིན་ལས་ཀྱི་ཡོན་ཏན་སྟོན་པ་གཞན་དག་ལས་མི་ག་ལ་གང་འཚམ་ཡོང་གི་རེད། ད་སྟོན་པ་བཅོམ་ལྡན་འདས་ཨ་ནི་དཔེ་མཁྱེན་པའི་ཡོན་ཏན་ཧ་ལས་པ་ཞིག་རེད་ཤག་བྱས་ཙང་ག་ད་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་གདུལ་བྱ་ལ་ཡ་བླང་དོར་གྱི་གནས་བསྟན་ནས་ཨ་ནི་གདུལ་བྱའི་དོན་མཛད་ཡ་མ་གཏོགས་ཅིག་གི་རྫུ་འཕྲུལ་རུ་ཅིག་གི་ཐོག་ནས་ཨ་ནི་གཞན་དོན་མཛད་ཡ་ཅིག་མི་སྐབས་སྐབས་ལ་ད་གནང་གི་ཡོད་རེད་དེ། ཡིན་ནའི་གཙོ་བོ་རུ་ཁོ་གསུང་གི་འཕྲིན་ལས་ཀྱི་ཐོག་ནས་ད་གཞན་དོན་མཛད་ཡ་ཅིག་དེ་དངོས་གནས་དྲང་གནས་རླབས་ཆེན་པོ་རེད་འདུག་བ། ཨ་ནི་གསུང་གི་འཕྲིན་ལས་དེ་གང་ལྟར་སེམས་རྒྱུད་འདུལ་ཐབས་དེ་ སྔོན་ལ་བློ་རགས་པ་དེ་ཕར་ཅིག་ཞི་རུ་བཏང་། དེ་ནས་ཕར་ཟབ་ཏུ་ཟབ་ཏུ་བཏང་ནས། ཨེ་ནི་གང་ལྟར་ཨེ་ནི་མཐར་ཐུག་ཨེ་ནི་ཉོན་མོངས་ཕྲ་མོ་དེ་ཚོ་ཡི་ཕར་སེལ་ཡ་ཅིག་ད་དེ་སེལ་ཡ་ལ་ཡ། ཕ་རོལ་ཏུ་ཕྱིན་པ་དང་། ཕ་རོལ་ཏུ་ཕྱིན་པའི་ཐེག་པའི་སྐབས་ནས་གསུངས་བཞག་པའི་ད་གང་ལྟར་ཅིག་སྟོང་ཉིད་སྒོམ་པ་དང་བྱང་ཆུབ་ཀྱི་སེམས་སྒོམ་པ་གཅིག་པོ་གིས་མི་ཕན་པ། སྟོང་ཉིད་སྒོམ་བྱེད་ཀྱི་བློ་དེ་ཨེ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་རང་བཞིན་ལ་ཤར་བ་ཞིག་དགོས་ཀྱི་ཡོད་རེད། ཨེ་ནི། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་མངོན་དུ་གྱུར་ཐུབ་ན། འོད་གསལ་དེ་ཡི་བཞོན་པའི་རླུང་ལས་སྒྱུ་ལུས་ལྡང་ཐུབ་ཡ་ཅིག་ཡོང་གི་ཡོད་རེད། དེ་བྱུང་ན་ཨེ་ནི་སངས་རྒྱས་ཀྱི་ཆོས་གཟུགས་ཀྱི་སྐུ་གཉིས་པོ་དེ་འགྲུབ་ཡག་གི་ད་རྒྱུ་ཆ་ཚང་བ་དེ་དེའི་སྟེང་ནས་ཡོང་གི་འདུག་བ། སྐུ་དག་པ་སྒྱུ་མའི་སྐུ། ཨེ་ནི་ཐུགས་འོད་གསལ། སྒྱུ་མའི་ལུས་སྒྲུབ་གཞི་འོད་གསལ་གྱི་སྟེང་ནས་ཡོང་གི་འདུག་ག་ཟེར་བ་ད་འདི་གི་ཐོག་ནས་སློབ་པའི་ཟུང་འཇུག་ཨེ་ནི་མངོན་དུ་བྱེད་ཡ་དང་། སློབ་པའི་ཟུང་འཇུག་གི་རྒྱུན་འདིའི་ཐོག་ནས་ཨེ་ནི་ཅིག་ད་ཨེ་ནི་མ་རིག་པ་བག་ཆགས་དང་བཅས་པ་དེ་དེ་རིམ་པས་ཕར་ད་སྦྱངས་ནས་ཨེ་ནི་མཐར་ཨེ་ནི་ཟུང་འཇུག་གི་སྐུ། སློབ་པའི་ཟུང་འཇུག་དང་དེ་ནས་མི་སློབ་པའི་ཟུང་འཇུག་གི་ད་སྐུ་འགྲུབ་ཡ་ཅིག་གི་འོ་ད་འགྲོ་སྟངས་འདུག་སེ་ཡོང་གི་ཡོད་རེད། དེའི་རིགས་ད་རེས་ཁ་སང་ཆོས་སྐད་དང་མ་སོང་ནས་དངོས་གནས་དྲང་གནས་ཀྱི་དངོས་ཡོད་གནས་ཚུལ་དང་མཐུན་པ། ཚན་རིག་དང་མཐུན་པ་ཕལ་ཆེར་ཆགས་ཤག་ཡག་པོ་ཞིག་འདུག་བསམ་བློ་བཏང་ན། རེད་ད། ཨེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་དེ་ཡང་དེ་འདྲའི་གཅིག་པོ་མ་ཡིན་པ། སངས་རྒྱས་ཀྱི་གོ་འཕང་ཐོབ་སྟངས་དེ་ཨེ་ནི་སྤངས་རྟོགས་མཐར་ཕྱིན་པའི་ཨེ་ནི་ཟུང་འཇུག་གི་སྐུ་དེ་གི་རྒྱུ་ཆ་དེ་ག་རེ། དེ་ཕྱི་ལོགས་ནས་གྲུབ་པ་མ་རེད་པ། ང་རང་ཚོ་རང་རང་སོ་སོའི་རྒྱུད་ལ་ཡ། རགས་པའི་རླུང་སེམས་དེ་དེ་ཕར་སེལ་ནས་ཕྲ་བའི་གཉུག་མའི་རླུང་སེམས་གཉིས་པོ་དེ་མངོན་དུ་ཡག་འདུག་ཟེར་ཡ་ཅིག་དེའི་ཐོག་ནས་ཨེ་ནི་ཕྲ་བ་གཉུག་མའི་སེམས་དེ་ཨེ་ནི་འོད་གསལ་གྱི་ངོ་བོ་ལ་ཤར་ཡ་དང་། སྟོང་ཉིད་རྟོགས་པའི་སྒོ་ནས་ཨེ་ནི་འོད་གསལ་གྱི་ངོ་བོ་ཤར་ཡ་དང་། ཨེ་ནི་འོད་གསལ་དེ་དང་ངོ་བོ་གཅིག་པའི་ཨེ་ནི་གཟུགས་ཀྱི་སྣང་བ་དེ་འདྲ་ཅིག་དང་སྒྱུ་ལུས་ཟེར་ཡ་ཅིག་ཤར་བསྡད་ཡ་ཅིག་གི། འདི་ལྟར་དངོས་གནས་དྲང་གནས་ཀྱི་རིགས་པ་དང་ལྡན་པ་རེད་ཤག་འདུག་བསམ་བློ་བཏང་དུས། ཨོ་ད་འདི་ལྟར་དངོས་གནས་དྲང་གནས་ཡོང་ཆོག་པ་ཞིག་རེད་ཤག་ཡོང་ཆོག་པ་ཞིག་རེད་ཤག་ཅིག་ག་གེ་མེད་པ་ཅིག་ཨེ་ནི་ནམ་མཁའ་ལ་ཡར་སྨོན་ལམ་རྒྱབ་བྱས་དེ་བ་བཞིན་དུ་ཅིག་ཡོང་གི་རེད་ཟེར། ད་དེ་ཨེ་ནི་རྒྱུ་མཚན་ཞེ་དྲག་ཡོད་མ་རེད། ད་དེ་ང་རང་ཚོའི་སེམས་རྒྱུད་ཀྱི་ནང་ལ་ཡོད་བསྡད་མཁན་གྱི་ནི་རླུང་སེམས་ཕྲ་རགས་མང་པོ་ཅིག་ཡོད་པ་དེ་ཡིན་དེ་ཕར་ཞིབ་ཕྲ་ཆ་ཕྱེ་ནས་ཨེ་ནི་འཁོར་བ་ཐོག་མ་མེད་པ་སྲིད་པ་ཐོག་མ་མེད་པ་ནས་བྱས་ནས་ང་ང་ཟེར་ཡ་དེ་གང་དུ་གདགས་པའི་གཞི་ཕྲ་བའི་རླུང་སེམས་དེའི་སྟེང་ནས་ཡོང་གི་ཡོད་པ་ཡིན་དུས། འོ་ན་ཕྲ་བའི་རླུང་སེམས་ཨེ་ནི་ཐོག་མ་མེད་བསྡད་མཁན། ཕྲ་བའི་རླུང་སེམས་ཙམ་དེ་མཐར་སངས་རྒྱས་ཀྱི་ས་ལ་འགྲོ་བསྡད་ཀྱི་ཡོད་རེད། ཡིན་དུས་ཡིན་དུས་ཐོག་མ་དང་ཐ་མ་བྲལ་བའི་ཕྲ་བའི་རླུང་སེམས་ད་ལྟ་ང་རང་ཚོའི་རྒྱུད་ལ་ང་ཟེར་ནས་བློ་སྐྱེ་ཡ་དེ་གི་ཁོའི་གདགས་གཞི་རུ་མཐར་ཐུག་རུ་དེ་ཤིན་ཏུ་ཕྲ་བའི་རླུང་སེམས་དེའི་སྒང་སླེབས་ཀྱི་ཡོད་རེད། ད་བར་དུ་ཤིན་ཏུ་ཕྲ་བའི་རླུང་སེམས་དེ་ཨ་ནི་རླུང་སེམས་རགས་པའི་དབང་དུ་སོང་། ཉོན་མོངས་པའི་གཞན་དབང་དུ་སོང་ནས་ཨ་ནི་རང་གཞན་ཕུང་བར་བྱེད་ཡ་ཞིག་ད་རགས་པའི་རླུང་སེམས་དེ་དེ་ཕར་ཨ་ནི་སྨོན་ལམ་བརྒྱབ་པ་ཙམ་མ་ཡིན་པར་དམིགས་རྣམ་སྦྱངས་པའི་ཐོག་ནས་ཨ་ནི་ཕྲ་བའི་རླུང་སེམས་མངོན་དུ་གྱུར་ན་རགས་པའི་རླུང་སེམས་འགག་འགྲོ་ཡ། རགས་པའི་རླུང་སེམས་དེ་འགག་འགྲོ་ཡ་ཞིག་གི་ཁོ་རང་མཉམ་དུ་འགྲོ་ཐུབ་ཡ་མེད་པ་ཅིག་རེད། འོ་དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་དེར་དེ་ཨ་ནི་སྔགས་བླ་མེད་ཀྱི་ཆོས་སྐོར་ཨ་ནི་གློ་བུར་བའི་རླུང་སེམས་དེ་ཡིད་དེ་ཕར་ག་ལེ་ག་ལེ་ག་ལེ་ལ་ཕར་ཨ་ནི་རྣལ་འབྱོར་གྱི་སྟོབས་ཀྱིས་ཕར་བཀག་ནས་མཐར་གཉུག་མ་ལྷན་ཅིག་སྐྱེས་པའི་ཨ་ནི་འོད་གསལ་དང་སྒྱུ་ལུས་མངོན་དུ་བྱས་ནས་དེས་ཨ་ནི་སངས་རྒྱས་ཀྱི་ཨ་ནི་གཟུགས་སྐུ་དམ་པ་དང་ཆོས་སྐུ་དམ་པ། དམ་པ་གཉིས་ལྡན་གྱི་སྐུ་དེ་འདུག་ཟེར་ནས་སྒྲུབ་ཡག་ཅིག་ཆགས་ཀྱི་ཡོད་རེད། འདི་ཚོ་ད་ཞེ་པོ་ཅིག་གི་གནད་འགག་ཆེན་པོ་རེད་ཤག་བསམ་བློ་ཡག་པོ་ཅིག་བཏང་ནས་སྐྱབས་སུ་མཆི་ཟེར་ཡག་གི་དད་པ་གཅིག་པོ་མ་ཡིན་པ་འདུག་ཚོ་རིགས་པས་དཔྱད་པ་བྱས་ནས་བསམ་བློ་བཏང་པ་ཡིན་ན། དངོས་གནས་དྲང་གནས་ཀྱི་དཔེ་རྒྱུ་མཚན་ལྡན་པ་ཅིག་དང་གོ་རིམ་ལྡན་པ་ཅིག་གི་གཞན་དང་མི་འདྲ་བ་ཞིག་འདུག་ག་འོ་ད་དེའི་རྣམ་གཞག་གསལ་པོ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཡབ་སྲས་ཀྱིས་ཨེ་ནི་ཕར་གསལ་པོ་བཟོས་གནང་བྱས་འདུག་སེ་ཡོད་རེད། ཨེ་ནི་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་སྔོན་གྱི་ཨེ་ནི་དཔེ་རིས་སུ་མ་ཆད་པའི་ཨེ་ནི་སྐྱེས་བུ་དམ་པ་དེ་ཚོའི་གྲས་ཀྱིས་ཉམས་བཞེས་གནང་ནས། ཨོ་དེ་འདྲའི་ཅིག་གི་ཐོག་ནས་ཨེ་ནི་གང་ལྟར་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ཡག་གི་སངས་རྒྱས་ཀྱི་གོ་འཕང་གི་མདོར་ན་ཨེ་ནི་དཔེ་སྐུ་ཐུགས་ཟུང་འཇུག་གི་ཟུང་འཇུག་མཐར་ཐུག་པ། འོ་ད་དེ་མངོན་དུ་བྱེད་ཡག་ཅིག་གི་འོ་ད་དམིགས་རྣམ་བསྐྱང་ཡག་ཅིག་འདུག་སེ་ཡོང་གི་ཡོད་རེད། ད་དེ་ལྟ་བུའི་ཨེ་ནི་དབང་སྟ་གོན་རེད་བ། ད་སྟ་གོན་ཨེ་ནི་དབང་འབུལ་ཡག་དང་དབང་གསར་རྙིང་འབུལ་ཡག་བྱས། ད་དབང་གི་སྔོན་འགྲོ་སྟ་གོན་འབུལ་ཡག་གི་ད་དེ་རིང་སྔོན་ལ་སྟ་གོན་འབུལ་ཡག་ཡིན་པས་དེ་ལ་ཡ། ག་ཚོད། མཎྜལ་ཕུལ་ན། ཨོ། བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་ཚོགས་རིན་ཆེན་མཎྜལ་བཟང་པོ་ཀུན་བཟང་མཆོད་པའི་ཚོགས། བློ་ཡིས་བླངས་ནས་བླ་མ་ཡི་དམ་དཀོན་མཆོག་གསུམ་ལ། ཐུགས་རྗེའི་དབང་གིས་བཞེས་ནས་བདག་ལ་བྱིན་གྱིས་བརླབ་ཏུ་གསོལ། ཡི་དམ་གུ་རུ་རཏྣ་མཎྜལ་ལ། ནེ་ཡ་ཏ་ཡ། སྐུ་ཚབ་རེད། ཨོ་ཡ་ད། གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། ད་ང་དེ་ཨ་ནི་ངས་དེ་གི་བདག་བསྐྱེད་བཏང་བ་ནང་བཞིན་བྱས་ནས་སྤྱན་རས་གཟིགས་ཨ་ནི་གང་ལྟར་དེ་འདྲ་ཅིག་གིས་ཨ་ནི་ད་ཁ་སུ་རེད་ད། སྤྱན་རས་གཟིགས་ནག་པོ་ལུ་གུ་སྤྱན་རས་གཟིགས། འོ་དེ་འདྲ་ཅིག་གིས་ཨ་ནི། ད་ག་ད་ཞལ་གསུམ་ཕྱག་དྲུག་པ་དེ་འདྲ་ཆགས་བསྡད་ཡོད་རེད། ཁ་སང་ཞལ་གཅིག་ཕྱག་གཉིས་པ། འོ་ད་དེ་ལྟ་བུའི་བླ་མ་ཡི་དམ་དུ་དབྱེར་མེད་དུ་བལྟས་ནས་ཨ་ནི། འདི་ཡང་གསན་པར་ཞུ། ལ་ལ་གསང་སྔགས་སྒྲུབ་འདོད་ཉིད། འདི་ན་དཀྱིལ་འཁོར་འཇུག་པར་བྱེད། ཨེ་ནི་དབང་ཞུ་ཡ་དེ་ཚེ་འདི་གི་དོན་དག་ལ་བསམ་བློ་བཏང་ནས་ཨེ་ནི་དབང་ཞུ་མཁན་ཡོད་རེད། འདི་ནོར་འཁྲུལ་རེད། ཨེ་ནི་ལྷ་མིའི་གོ་འཕང་སྒྲུབ་ཡ་ཙམ་མུ་སྟེགས་པའི་གཞུང་ལ་ཡོད་རེད། ཨེ་ནི་ཆོས་ལུགས་མང་པོའི་ནང་ལ་མི་ཆོས་ལུགས་རང་རང་གི་བཤད་བཞག་པ་དེ་ཡི་དེ་ལག་ལེན་ཡག་པོ་ཅིག་བཀལ་ན། ཨེ་ནི་མངོན་མཐོའི་མི་ལུས་ཐོབ་ཐུབ་ཡ་ཅིག་ཕལ་ཆེར་ཡོང་ཡོང་པ་རེད། ལྷ་མིའི་ལུས་རྟེན་ལྷ་དང་མི་ཡི་ལུས་རྟེན་ཐོབ་ཐུབ་ཡ་ཅིག་གི། དེ་ལྟ་དེ་ཡིན་དུས་ད་ལྟ་དེ་མངོན་མཐོ་ལྷ་མིའི་ལུས་རྟེན་ཐོབ་ཡག་གི་དོན་དག་ལ་དཀྱིལ་འཁོར་དུ་ཞུགས་པ་མ་ཡིན་པ། ཨེ་ནི་མངོན་མཐོའི་ལྷ་མིའི་ལུས་རྟེན་ལས་ཡར་ད་རིམ་པ་རུ་མཐོ་གི། ཨེ་ནི་གང་ལྟར་ལས་ཉོན་གྱི་གཞན་དབང་ཅན་གྱི་སྐྱེ་བ་ལས་ཡར་འདས་ནས་པའི་སྨོན་ལམ་གྱི་སྟོབས་དང་ཨེ་ནི་སྔགས་བླ་མེད་ཀྱིས་བཤད་པ་ཡིན་ན་སྙིང་པོ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་རང་མདངས་ཨེ་ནི་ཡར་ག་སོགས་རེད་ད། གཟུགས་སྐུའི་རྣམ་པ་ཤར་བསྡད་པ། ད་འོ་དེ་འདྲའི་ཅིག་གིས་ད། གསང་སྔགས་སྔགས་ཟེར་ཡ་ད་དེ་དེ་འདྲའི་ཐོག་ནས་བཤད་ཀྱི་ཡོད་རེད་ད། གང་ལྟར་ཡིད་ཐ་མལ་པའི་སྣང་བ་ལས་སྐྱོབ། སྣང་ཞེན་ལས་སྐྱོབ་ཟེར་ཡ་དེ། ཕྱི་རོལ་གྱི་སྣང་བ་དེ་ཡིད་དེ་ཕར་ཅིག་ཟེར་ཡ་ས་མ་ཡིན་པ། གང་དུ་ང་ཟེར་ཡ་གི་ཐ་སྙད་གདགས་ཡ་གི་གཞི་ཁོ་ར་ཨེ་ནི་རགས་པ་གློ་བུར་བའི་ཨེ་ནི་ལུས་དེ་ཡིད་དེ་ཕར་རིམ་པས་རིམ་པས་ཀྱི་ཕར་བསལ་ནས་ཨེ་ནི་ལུས་དེའི་ནང་ལ་ཡོད་བསྡད་པའི་ཕྲ་བ་གཉུག་མའི་སེམས་དེ་ཨེ་ནི་ཞི་ལྷག་གི་རྣམ་པ་ལ་ཤར་བསྡད་པའི་སྒྱུ་ལུས། འོ་ད་དེ་ཨེ་ནི་ད་ང་རང་ཚོ་ད་སྔགས་བླ་མེད་ཀྱི་ལུགས་བྱས་ནས་ད་ང་ཚོ་བསྒྲུབ་བྱ་དེ་ད་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དང་ཟུང་དུ་འཇུག་པའི་སྒྱུ་ལུས་མངོན་དུ་བྱེད་ཡག་གི་ད་དོན་དག་ལ་ང་ཚོ་དམིགས་ཀྱི་ཡོད་རེད། ལ་ལ་གསང་སྔགས་སྒྲུབ་འདོད་འདི་ན་དཀྱིལ་འཁོར་འཇུག་པར་བྱེད། བསོད་ནམས་འདོད་པས་དེ་ལས་ཕྱིར། འཇིག་རྟེན་གཞན་དང་འཇིག་རྟེན་གཞན་དོན་ཡིན། འཇིག་རྟེན་ཕ་རོལ་དོན་གཉེར་བས། དད་པ་མང་དུ་བྱས་པ་ཡིས། བློ་ལྡན་དཀྱིལ་འཁོར་འཇུག་བྱ་ཡི། ཚེ་འདིར་འབྲས་བུ་འདོད་མི་བྱ། ཚེ་འདིར་འདོད་པར་གྱུར་པ་ལ། འཇིག་རྟེན་ཕ་རོལ་དོན་མི། འཇིག་རྟེན་ཕ་རོལ་དོན་གཉེར་ཅིང་། འཇིག་རྟེན་འདི་ཡི་འབྲས་བུ་བསྐྱེད། ད་དེ་ནས་སློབ་མ་རྣམས་ལ་ཡང་ཟུང་འཇུག་བརྡ་སྤྲད་ནས་ཨེ་ནི་ད་ལྟ་ནས་ཨེ་ནི་ལུས་ལྷ་སྐུར་གསལ་བ་དང་ཨེ་ནི་ཡིད་འོད་གསལ་གྱི་ངོ་བོ་ལ་ཤར་བསྡད་པ་ཅིག་ད་ལྟ་ནས་ད་ཕར་མོས་པ་ཡིད་བྱེད་ཙམ་གྱི་ཐོག་ནས་ཕར་གསལ་བཏབ་བསམ་བློ་བཏང་འགྲོ་དགོས་ཡིན་པ་ཡིན་དུས་ཙང་ནས་ད་ཐོག་མར་ནང་དབང་བསྐུར་བ་ལ། བླ་མ་ཧེ་རུ་ཀ་ར་གསལ་ཐུགས་ཀའི་ཧཱུྃ་གི་འོད་ཟེར་གྱིས། སློབ་མ་རྣམས་དྲངས་ཏེ་རེ་རེ་ནས་ནང་གི་ཞལ་དུ་ཞུགས། སྐུ་ཡི་དབྱེ་བས་ཀྱི་རྡོ་རྗེ་ལ་ནང་ཡུམ་གྱི་པདྨར་ཞུགས། ཐིག་ལེ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཧེ་རུ་ཀ། སློབ་མ་རྣམས་རེ་རེ་ནས་ཧེ་རུ་ཀ་ཞལ་གཅིག་ཕྱག་གཉིས་པར་གྱུར། ཐ་མལ་པའི་སྣང་ཞེན་དེ་ཕར་བཀག་ཨེ་ནི་ལྷ་ཡི་སྣང་ཞེན་གྱི། ད་ཧེ་རུ་ཀ་ཞལ་གཅིག་ཕྱག་གཉིས་པ་གཅིག་ལ་ཨེ་ནི་སོ་སོའི་དད་པ་དང་ཨེ་ནི་བླ་མའི་བྱིན་རླབས་འོ་དེ་འདྲ་གི་ཐོག་ནས་ད་སྤྱན་རས་གཟིགས་ཞལ་གཅིག་ཕྱག་གཉིས་པ་གཅིག་ལ་གྱུར་སོང་སྙམ་པ་བྱས། སླར་ཡང་ཐུགས་ཀའི་ཧཱུྃ་གི་འོད་ཟེར་གྱིས་རྒྱལ་བ་ཐམས་ཅད་སྤྱན་དྲངས་སློབ་མ་རྣམས་ཀྱི་ཞལ་དུ་ཞུགས། ཐུགས་ཀར་རྗེས་སུ་ཆགས་པའི་མེ་ཡིས་བཞུ་བའི་བྱང་ཆུབ་ཀྱི་སེམས་ཀྱི་རྡོ་རྗེ་ལམ་ནས་ཕབ་པས། སློབ་མ་རྣམས་ཡུམ་གྱི་པདྨར་གནས་པ་རྣམས་ལ་དབང་བསྐུར། རེ་རེ་ནས་ཡུམ་གྱི་པདྨ་ནས་ཕྱུང་སྟེ་དཀྱིལ་འཁོར་གྱི་ཤར་སྒོར་འཁོད་པར་གྱུར། ད་ཁྱེད་རང་ཚོ་ཐ་མལ་པའི་སྣང་ཞེན་འདི་ཕར་བཞག་ནས། ཨ་ནི་བླ་མ་དང་ལྷག་པའི་ལྷ་ཡི་བྱིན་རླབས་དང་འབྲེལ། ཨ་ནི་གཙོ་བོ་སོ་སོའི་མོས་པའི་ཐོག་ནས། ཨ་ནི་སློབ་མ་རྣམས་རེ་རེ་ནས་སྤྱན་རས་གཟིགས་ཞལ་གཅིག་ཕྱག་གཉིས་པ་ཅིག་ལ་ཕར་གསལ་སོང་བསམ་པ་ཅིག་དགོངས་པ་བཞེས། ད་དེ་ནས། ད་གསོལ་བ་དང་སྒྲ་འཛིན་དུ་གཞུག་པ་ཟེར་ཡག་གི། ད་གསོལ་བ་བཏབ་ཡག་ད་མཎྜལ་ཕུལ་ཚར་བྱས། ད་ད་ག་འདི་བྱས། ད་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛོད། དགའ་ཆེན་ཁྱོད་བདག་སྟོན་པ་སྟེ། སློབ་དཔོན་ཁྱོད་ནི་དགོངས་སུ་གསོལ། བྱང་ཆུབ་སེམས་དཔའི་ཚུལ་ལྡན་པ། མགོན་པོ་ཆེན་པོ་བདག་འཚལ་ལོ། དམ་ཚིག་དེ་ཉིད་བདག་ལ་སྩོལ། བྱང་ཆུབ་སེམས་ཀྱང་བདག་ལ་སྩོལ། སངས་རྒྱས་ཆོས་དང་དགེ་འདུན་ཏེ། སྐྱབས་གསུམ་དག་ཀྱང་བདག་ལ་སྩོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། འོ་ད་བྱང་ཆུབ་ཆེན་པོའི་ཚུལ་ལྡན་པ་མགོན་པོ་ཆེན་པོ་ཟེར། ད་བྱང་ཆུབ་སེམས་ཟེར་ད་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་དངོས་གནས་དྲང་གནས་ཀྱི་གཞན་ཕན་གྱི་སྙིང་སྟོབས་པའི་ཤེས་རབ་དང་ཟུང་དུ་འབྲེལ་བསྡད་མཁན་དེ་འདྲའི་གི་ད་བྱང་ཆུབ་ཀྱི་སེམས་ཟེར་ད་དེ་མོས་པ་སྐྱེས་པ་ཚུན་ཆད་ནས་བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་གསོག་ཐུབ་ཡག་ཅིག་གི་ཞེ་པོ་ཅིག་ནུས་པ་ཆེན་པོ་རེད་ཤག་བྱང་ཆུབ་ཀྱི་སེམས་ཟེར་ཡག་དེ་གི་བསམ་བློ་ཅིག་བཏང་པ་ཡིན་ན་སེམས་ལ་ཞི་བདེ་རང་བཞིན་གྱིས་སླེབས་བསྡད་མཁན། ཨོ། སེམས་ལ་ཞི་བདེ་སླེབས་པ་དེ་གི་རྐྱེན་བྱས་ནས་ལུས་པོ་ཡི་བདེ་ཐང་ཡོང་བསྡད་མཁན། ཨ་ནི་དངོས་གནས་དྲང་གནས་ཀྱི་ཚེ་སྒྲུབ་ཟེར་ནི། ཨ་ནི་ལྷག་པའི་ལྷ་ཚེ་ལྷ་གཅིག་གི་གཟུངས་ཁྲི་འབུམ་དུང་ཕྱུར་བྱས་ནས་བསགས་པ་གལ་ཆེན་པོ་རེད་དེ། བྱང་ཆུབ་ཀྱི་སེམས་ཡག་པོ་ཞིག་སྒོམ་དང་། ཨོ། ཚེ་རིང་དུ་གནས་ཡག་དེ་དེའི་ཐོག་ནས་ཡོང་གི་རེད། ད་གང་ལྟར་བྱང་ཆུབ་ཀྱི་སེམས་ཟེར་ད་དེ་ད་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་བསྐལ་བཟང་སངས་རྒྱས་སྟོང་དེ་ཐམས་ཅད་ལ་བྱང་ཆུབ་ཀྱི་སེམས་ཉམས་བཞེས་གནང་ནས། ཨེ་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་འཚང་རྒྱ་བའམ་འཚང་རྒྱ་བཞིན་པ་ཤ་སྟག་རེད། ང་རང་ཚོ་ཡོད་ད་སྟོན་པའི་རྗེས་འབྲང་ཞིག་ཡིན་དུས་ཙང་ནས་ད་བྱང་ཆུབ་ཀྱི་སེམས་སྒོམ་ཡག་འདི་ད་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དེ་ཡང་ང་རའི་ངོས་ནས་ཆ་བཞག་ནས་ཞོགས་ཀས་ཡར་ལངས་མ་ཐག་བྱང་ཆུབ་ཀྱི་སེམས་སྒོམ་ཡག་འདི་ད་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་འདི་གལ་ཆེན་པོ་བརྩིས་བྱས་སྒོམ་བསྡད་ཀྱི་ཡོད། འདི་ཕན་ཐོགས་ཞེ་པོ་ཞིག་འདུག་ག་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་བསྡད་པ་ཅིག་རེད་འདུག་ག་ཁོ་སེམས་ལ་ཞི་བདེ་སྤེལ་མཁན་ཅིག་སེམས་ལ་སྙིང་སྟོབས་སྤེལ་མཁན་ཅིག་གཞན་དང་མི་འདྲ་བ་ཅིག་ལྷག་པའི་ལྷ་རྫིག་པོ་ཞིག་བསྒོམས་པས་ནམ་སང་གི་ཕ་གི་ཕན་ཡག་མི་འདུག་ག་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་གི་དངོས་གནས་དྲང་གནས་ཀྱི་སེམས་ལ་ཞི་བདེ་སླེབས་ཡག་ཨོ། ཨེ་ནི་སེམས་ལྷོད་ཤིག་ཤིག་རུ་ཆགས་ཡག་ཅིག་གི། དེ་བ་པའི་སྐད་ཆ་འདྲ་མི་འདྲ་ལྷག་དེ་འདྲ་གི་ཐོག་ནས་ཅིག་སོ་སོ་ཅིག་ད་ང་ཚོ་ཐ་མལ་གྱི་དགྲ་དང་གཉེན་ཟེར་རོ་དེ་འདྲ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད་དེ། ཡིན་ནའི་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་འདུག་བཏང་ཡོང་དུས་སེམས་ཅན་ཐམས་ཅད་ལ་གཉེན་དུ་ལྟ་ཡག་སེམས་ཅན་ཐམས་ཅད་ཀྱི་ཆེད་དུ་རྣམ་མཁྱེན་གྱི་གོ་འཕང་དོན་དུ་གཉེར་ཡག་དེ་འདྲས་ཅིག་གི་ད་བསམ་བློ་ཞིག་བཏང་ཡོང་དུས་བློ་དེ་ལ་ཕྱོགས་རིས་མེད་བསྡད་པ། ཀུན་ལ་སེམས་སྙོམས་པ། ཐམས་ཅད་ལ་ཕན་བདེ་འབའ་ཞིག་སྒྲུབ་ཡག་གི་བསམ་བློ་ཅིག་མ་གཏོགས་ཅིག་གི་གནག་སེམས་གནོད་སེམས་ཟེར་ཡག་རུ་དེ་འདྲའི་བློའི་ཡུལ་ལ་མེད་བསྡད་མཁན་ཅིག་གི་ཡོང་ཡག་ཞིག་འདུག་ག་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་འོ་དེ་འདྲ་ཡིན་དུས། བྱང་ཆུབ་སེམས་ཟེར་ཡག་ད་འདི་ཞེ་པོ་ཅིག་རྩ་ཆེན་པོ་རེད། ཨེ་ནི། དཔེ་ཆ་ཡག་ཤོས་ཅིག་སྤྱོད་འཇུག་རེད་ཤག་ང་ཚོ་སྤྱོད་འཇུག་དེ་ལྟ་དགོས་པ་རེད། ཨེ་ནི། མདོ་བསྟན་བཅོས་མང་པོ་ཡོད་རེད་དེ། ཡིན་ནའི་སྤྱོད་འཇུག་དེ་བྱང་ཆུབ་ཀྱི་སེམས་སྐོར་ལ་དཔེ་བཤད། བྱང་ཆུབ་ཀྱི་སེམས་ཀྱི་བསླབ་བྱ་སྟོན་པ། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་སྟོན་པའི་གཞུང་བླ་ན་མེད་པ་ཞིག་རེད་ཤག་མགོན་པོ་ཞི་བ་ལྷ་ཞེ་པོ་ཅིག་རེད་ཤག་བྱས་ཙང་ང་རང་ཚོ་དུས་དུས་ལ་ཨེ་ནི་ང་རང་མི་སྒེར་སྡོད་ས་དེ་སྤྱོད་འཇུག་ཏུ་བཞག་བཞག་ཡོད། བྱས་ཙང་སྤྱོད་འཇུག་བསམ་བློ་བཏང་། དེ་འདྲའི་གི་ཐོག་ནས་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ། གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམ། ཨེ་ནི་དེ་འདྲའི་གི་ཐོག་ནས་རིམ་པས་རིམ་པས་ཀྱི་ཨེ་ནི་རང་ཡལ་བར་དོར་གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་གི་ཨེ་ནི་གཞན་དོན་པའི་མཐར་ཐུག་སྒྲུབ་ཡག་ལ་ཡང་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པར་བྱ་བསམ་པའི་རླབས་ཆེན་གྱི་བློ་དེ་འདྲ་ཅིག་ཁོ་ཐག་ཡོང་ཐུབ་ཡག་ཅིག་དེ་འདྲ་ཡིན་དུས་ བྱང་ཆུབ་སེམས་ཀྱང་བདག་ལ་སྩོལ། སངས་རྒྱས་ཆོས་དང་དགེ་འདུན་ཏེ། སྐྱབས་གསུམ་དག་ཀྱང་བདག་ལ་སྩོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། ད་གསོལ་འདེབས་དེ་གི་ཕྱིན་ཚར་བས་གཅིག་རེད་འདྲ། ད་འོ་ཚིག་དོན་དྲན་བཞིན་པའི་ཐོག་ནས་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛོད། དགའ་ཆེན་ཁྱོད་དང་སྟོན་པ་སྟེ། སློབ་དཔོན་ཁྱོད་ནི་དགོངས་སུ་གསོལ། བྱང་ཆུབ་ཆེན་པོའི་ཚུལ་སྟོན་པ། མགོན་པོ་བཅོམ་པོ་རྟག་འཚལ་ལོ། དམ་ཚིག་དེ་ཉིད་བདག་ལ་སྩོལ། བྱང་ཆུབ་སེམས་ཀྱང་བདག་ལ་སྩོལ། སངས་རྒྱས་ཆོས་དང་དགེ་འདུན་ཏེ། སྐྱབས་གསུམ་དག་ཀྱང་བདག་ལ་སྩོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། འོ་ད་ལན་གསུམ་པ་ཡང་རྗེས་ཟློས་མཛོད། དགའ་ཆེན་ཁྱོད་དང་སྟོན་པ་སྟེ། སློབ་དཔོན་ཁྱོད་ནི་དགོངས་སུ་གསོལ། བྱང་ཆུབ་ཆེན་པོའི་ཚུལ་སྟོན་པ། མགོན་པོ་བཅོམ་པོ་རྟག་འཚལ་ལོ། དམ་ཚིག་དེ་ཉིད་བདག་ལ་སྩོལ། བྱང་ཆུབ་སེམས་ཀྱང་བདག་ལ་སྩོལ། སངས་རྒྱས་ཆོས་དང་དགེ་འདུན་ཏེ། སྐྱབས་གསུམ་དག་ཀྱང་བདག་ལ་སྩོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། ང་མ་གིའི་ཕ་ཡུལ་ལ་ཡ། ཨ་ནི་ཅིག་ཏཱ་ལའི་བླ་མའི་ཡང་སྲིད་ལ་དོ་སྣང་ཟེར་བ་ལ་ད་དོགས་པ་བྱས་པ་ཅིག་གིས་སྤུ་གུ་གསུམ་ཡོད་རེད། ཨ་ནི་སྤུ་གུ་གཅིག་དེ་གྲོངས་པ་རེད། དེ་ནས་སྤུ་གུ་གཉིས་ལྷག་བསྡད་པ་རེད། ཨ་ནི་སྤུ་གུ་གཅིག་པོ་དེ་ཟི་ལིང་དམག་འཁྲུག་ཞིག་ཐུག་པའི་ཁ་ཐུག་ལ་ཞེ་པོ་ཅིག་ཞེད་སྣང་བྱེད་ཀྱི་ས། ཡང་ཞེད་སྣང་ཞེ་པོ་བྱས་པ་གང་ཞིག་ལ་བྱི་རིལ་རས་པའི་ཁ་ཐུག་ལ་རྦད་དེ་འབར་རྐྱོང་བརྒྱབ་ནས་ཨ་ནི་བྱས་སོང་དེ་འདྲ་ཟེར་གྱི་འདུག་ཧམ་པ་ཚ་བོ་ཞེ་པོ་ཅིག་དེའི་གཞུག་དེ་ང་ཐུག་པ་རེད། ང་ཐུག་དུས་ཙ་ནས་ངས་ཟི་ལིང་དམག་འཁྲུག་ཞིག་ཐུག་པའི་ཁ་ཐུག་ལ་ཅིག་གི་ཞེད་སྣང་བཟོ་འདྲ་འདི་ཁྱོན་བྱེད་ཀྱི་འདུག་ས། ང་དཔེ་རྫིག་པོ་རུ་ཞེ་དྲག་ཅིག་བསྡད་སོང་ས། ཨ་ནི་བྱི་རིལ་བསྟན་པའི་ཁ་ཐུག་ལ་ཡ། ངས་བྱི་རིལ་གཅིག་དྲུག་གཅིག་དེ་ཨ་མ་ལགས་ལ་ཕུལ། གཅིག་དེ་ང་རའི་ཟས། འདོད་ཆུང་ཆོག་ཤེས་ཀྱི་བཟོ་རེད་ད། སྤུ་གུ་ཆུང་ཆུང་གཅིག་གིས་ད་འོ་དེ་འདྲ་ཅིག་བྱས་ཤག་ཨ་ནི་ཟི་ལིང་དམག་འཁྲུག་ཞིག་གིས་ད་ཕལ་ཆེར་ཏཱ་ལའི་བླ་མའི་ཡང་སྲིད་འདི་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་ནས། ཞེས་ཏཱ་ལའི་བླ་མའི་ཡང་སྲིད་ལ་ངོས་འཛིན་བྱེད་མཁན་དང་པོ་རུ་འདི་ཟི་ལིང་དམག་འཁྲུག་ཞིག་ཆགས་བསྡད་པ་རེད་ད། ང་སྐྱེ་སའི་གྲོང་གསེབ་དེ་ཟི་ལིང་པའི་དེ་ཧུ་ཧུ་དེ་འདྲའི་དགའ་རོགས་ཡོད་རེད། ཨོ་དེ་འདྲའི་ཅིག་གི་ད་གནས་ལ་སྐྱེས། དེ་ནས་ཆོས་ཀྱི་བག་ཆགས་ཡག་ཏུ་སད་བསྡད་མཁན་ཅིག་གིས། ཨེ་ནི་ལྷ་ས་ཡ་ང་འབྱོར་བའི་ཁ་ཐུག་ལ་ཡ་ཨེ་ནི་གནས་ཆུང་ཆོས་སྐྱོང་ཨོ་གཞུང་འབྲེལ་རེད། འདོད་རྒུ་ཐང་ལ་ཡ་གནས་ཆུང་ཆོས་སྐྱོང་ཡ་སྐུ་ཕེབས་ནས་ཡོང་བའི་ཁ་ཐུག་ལ་ང་ཞེད་སྣང་ཁྱོན་ནས་མ་བྱུང་། ཅིག་ངོ་ཤེས་ཡིན་པའི་བཟོ་ཅིག་གིས་དགའ་བོ་རུ་བྱས། བྱས་ནས་ཨོ་དེ་དུས་ཨ་ད་འབྲས་སྤུངས་ཀྱི་ཨ་ད་རྒན་སྟོང་དཔོན་ཡིན་པ་འདྲ། རྒན་སྟོང་དཔོན་གྱིས་ད་ཆེད་མངགས་ཕ་གིར་གཟིགས་ག་ཕེབས་འདུག་ག་འདོད་རྒུ་ཐང་ལ་ཡ། ང་ཕ་གིར་འབྱོར་གནས་ཆུང་སྤྱན་འདྲེན་བཏང་ནས་ཡོད་པའི་ཁ་ཐུག་དེ་ཆེད་མངགས་གཟིགས་ག་ཕེབས་ཤག་ཨེ་ནི་གནས་ཆུང་ཆོས་སྐྱོང་ཡ་འཁྲུལ་མེད་རེད། སྐབས་དེར་ཡང་ཏོག་ཙམ་ཅིག་གླེང་གཞི་རུ་ཕྲན་བུ་ཅིག་བྱུང་བ་རེད། སྐུ་གོང་མ་གཤེགས་པའི་ཁ་ཐུག་ལ་ཡང་ལུང་བསྟན་འདྲ་མི་འདྲ་འདྲ་ཏོག་ཙམ་བྱུང་བ་རེད། བྱས་ནས་གླེང་གཞི་ཅིག་ཆགས་བསྡད་ཡོད་རེད། ཨེ་ནི་རྒན་སྟོང་དཔོན་གྱིས་གནས་ཆུང་ཆོས་སྐྱོང་ཡང་འཁྲུལ་མེད་རེད་ཤག་ཨེ་ནི་རྒྱལ་བ་རིན་པོ་ཆེའི་ཡང་སྲིད་འཁྲུལ་མེད་རེད་ཤག་ད་དགའ་པོ་བློ་བདེ་པོ་ཞེ་པོ་བྱུང་ཟེར་ནས་གསུངས་འདུག་ག་བྱས་ནས་འོ་ད་ང་ཕ་ཡུལ་ནས་ཡར་སླེབས། ཨ་ནི་རྒྱལ་དབང་གི་བཞུགས་ཁྲིའི་སྒང་ལ་མ་འཁོད་གོང་ལ་ཡར་ཅིག་དབུས་ནས་ཚད་ཐུབ་ཀྱི་སྐྱེས་བུ་ཚོས་ཅིག་ཆ་འཇོག་རོགས་ཏོག་ཙམ་ཡོང་བསྡད་པ་ཅིག་ཆགས་པ་རེད། དེ་ང་རའི་བསོད་ནམས་དང་ཨ་ནི་སྔོན་གྱི་བག་ཆགས་སད་བསྡད་པ་ཅིག་ཕལ་ཆེར་ཡིན་ས་རེད། ང་དེ་འདྲའི་དྲན་ཡོང་སྐོར་བྱས། སྐུ་གོང་མའི་མཚན་ལ་ཡ་ཐུབ་བསྟན་རྒྱ་མཚོ་ཟེར་བ་རེད་བ། ཐུབ་བསྟན་ཟེར་ལབ་དུས་ཞེ་དྲག་གོ་ཡ་ཟེར་མི་འདུག་བ། ངའི་མིང་དེ་སུས་བཏགས་པ་ཡིན་ན། བསྟན་འཛིན་རྒྱ་མཚོ་ཟེར་ལབ་དུས་བསྟན་པ་འཛིན་མཁན་ཅིག་གི་སྐད་ཆ་ཞིག་འདུག་བ། བྱས་ཙང་ཀ་ཐུབ་བསྟན་རྒྱ་མཚོ་དང་བསྟན་འཛིན་རྒྱ་མཚོ་བྱས་ན་བསྟན་པ་འཛིན་མཁན་གྱི་ཚིག་གི་ནུས་པ་ཡོད་བསྡད་པ་འདི་ང་ལ་ཕལ་ཆེར་ཤུགས་ཆེ་ཡོད་རེད། ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ན་ཡང་། སྐུ་གོང་མ་བསྟན་པའི་དོན་དག་ཞེ་པོ་ཅིག་གནང་བ་རེད། བས་ད། མདོར་ན་བས་བསྙེན་རྫོགས་སྒྲུབ་ཡག་ཧ་ལས་པ་ཞིག་བསྙེན་རྫོགས་སྒྲུབ་གནང་ཐུབ་པ་ཞེ་པོ་ཅིག་རེད། རེད་དེ་ཡིན་ནའི་བསྟན་པ་འཛིན་མཁན་དེ་ཕལ་ཆེར་ངས་ད་སྐུ་མདུན་སྐུ་གོང་མའི་མཛད་པ་ལས་ལྷག་ག་ད་ཁག་པོ་ལྷག་ག་ད་ཁག་པོ་རེད། ཡིན་ནའི་གང་ལྟར་མིན་བསྟན་པ་འཛིན་ཡག་ཧུར་ཐག་པ་ཐག་བྱེད་ཡག་ཅིག་བྱུང་བ་རེད། བྱས་ཙང་ཀ་ཐུབ་བསྟན་རྒྱ་མཚོ་ལས་བསྟན་འཛིན་རྒྱ་མཚོ་ནུས་པ་ཆེ་གི་བཟོ་འདྲ་ཅིག་བྱས་ཏེ་ད་དུས་ད་ལྟ་བར་དུ་ང་རང་ཚོ་ཚང་མ་ལོག་གི་ཅིག་རྐྱེན་ངན་མང་པོ་ཅིག་འཕྲད་པ་རེད་དེ། ཡིན་ནའི་གཙོ་ཆེ་བོད་རྒྱ་ཆེའི་མི་མང་གི་ལྷག་བསམ་དང་སྙིང་སྟོབས་ཞུམ་པ་མེད་པ་འགྱུར་བ་མེད་པ་དེ་འདྲའི་ཅིག་གི་ཨ་ནི་གཞི་རྩ་ཡོད་པའི་ཐོག་ལ་ངས་དེ་འཛམ་བུ་གླིང་འདིའི་སྒང་ལ་ཅིག་དེ་སྔ་སངས་རྒྱས་ཀྱི་ཆོས་མ་དར་ས་ཡུལ་ཚོ་ལ་དོ་སྣང་གསར་པ་སླེབས་ཡག་ཆོས་དར་སའི་ད་ང་རང་ཚོ་རྒྱ་ཧོར་བོད་གསུམ་གྱི་ནང་ལ་ཆ་བཞག་ནས་དགའ་མོས་བྱེད་མཁན་མང་པོ་ཞིག་ཡོད་རེད། འོ་འདུག་ཟེར་ནས་ད་བསྟན་པའི་ཞབས་འདེགས་དངོས་གནས་དྲང་གནས་ཀྱི་མིག་མཐོང་ལག་ཟིན་གྱི་ངས་བསྟན་པའི་ཞབས་འདེགས་བསྒྲུབས་ཡོད། ད་དེ་གི་དེ་གཞན་ཕན་གྱི་དོན་དག་ལ་མ་གཏོགས་ང་རང་སྒེར་གྱི་ཁེ་ཕན་སྒྲུབ་ཡག་གི་འོ་ད་དེ་འདྲའི་གི་དམིགས་ཡུལ་རུ་དེ་འདྲ་ག་གེ་མེད། གང་ལྟར་གཞན་ལ་ཕན་པ་ཅིག་ཡོང་ཡག་གི་བསམ་བློ་ད་ག་བཏང་བྱས་བསྡད་ཀྱི་ཡོད་རེད། འོ་ད་དེ་འདྲ་ཡིན་དུས་བྱང་ཆུབ་སེམས་ཀྱང་བདག་ལ་སྩོལ། ཨ་ནི་སངས་རྒྱས་ཆོས་དང་དགེ་འདུན་ཏེ། སྐྱབས་གསུམ་དག་ཀྱང་བདག་ལ་སྩོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། ད་དེ་ནས་ཨོ་ཡ། ད་བུ་ཟེར་གི་ཉེ་ཚིག་འབོད་པ་རེད། བྱས་ཙང་ང་ད་བུ་ཟེར་ནས་པའི་ཉེ་བའི་ཚིག་འབོད་ནས་ཨ་ནི་ཁྱེད་རང་ཚོ་དུས་ད་ལྟ་བར་དུ་ཉོན་མོངས་པའི་གཞན་དབང་ལ་བཏང་ཨ་ནི་ཕྱིའི་ཅིག་ཨ་ནི་ལྟོ་གོས་གཏམ་གསུམ་འདི་འདྲའི་གི་དོན་དག་ལ་བར་དུ་སེམས་ཡེངས་བསྡད་པ་འདི་ད་ཚུར་སེམས་ནང་དུ་ཚུར་བསྡུས་ནས་ད་བསམ་བློ་དེ་རྒྱལ་བའི་དགོངས་པ་དང་མཐུན་པ་ཅིག་གི་འདུག་ཐབས་དང་ཤེས་རབ་ཀྱི་ད་ལམ་མ་ནོར་བ་ཞིག་ལ་ད་འགྲོ་རན་པ་རེད་ཟེར་ནས་འོ་འདུག་བཤད་ཀྱི་ཡོད་རེད། བུ་ཚུར་ཤོག་ཅིག་ཐེག་ཆེན་པོ། གསང་སྔགས་སྤྱོད་ཚུལ་ཆོ་ག་ནི། ཁྱོད་ལ་ཡང་དག་བསྟན་པར་བྱ། ཁྱོད་ནི་ཚུལ་ཆེན་སྣོད་ཡིན་གྱིས། སྐུ་གསུང་ཐུགས་ཀྱི་རྡོ་རྗེ་ཅན། དུས་གསུམ་འབྱུང་བའི་སངས་རྒྱས་རྣམས། རྡོ་རྗེ་སྔགས་ཀྱི་མཐུ་ཡིས་ནི། ཡེ་ཤེས་མཉམ་མེད་ཡང་དག་བརྙེས། གསང་སྔགས་སྦྱོར་བ་མཉམ་མེད་པ། གང་གིས་ཤཱཀྱ་སེང་གེ་སོགས། ཕྱོགས་རྣམས་ཀྱི་ནི་བདུད་ཀྱི་སྡེ། མི་བཟད་ཆེན་པོ་སྟོབས་ཆེན་མཆོག། འཇིག་རྟེན་རྗེས་འཇུག་སྟོབས་རྣམས་ནི། འཁོར་ལོ་བསྐོར་ནས་མྱ་ངན་འདས། དེ་བས་ཀུན་མཁྱེན་ཐོབ་བྱའི་ཕྱིར། བུ་ཡི་བློ་གྲོས་འདི་གྱིས་ཤིག། ད་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་དེ་ཡིན་ད། ད་མདུན་ན་རྒྱལ་བ་སྲས་དང་བཅས་པ་ཡོད་བསམ་པ་བྱས། ཨ་ནི་ད་ག་དངོས་སུ་དཔེ་ང་ཚོ་མཐོང་བསྡད་ཡག་གི་སྟོན་པ་བཅོམ་ལྡན་འདས་ཀྱི་སྣང་བརྙན། ཨ་ནི་མོས་པ་ལ་ཡ་ད་སངས་རྒྱས་བཅོམ་ལྡན་འདས། ཨ་ནི་དེའི་ལྟག་སྐོར་ལ་ཡ་རྒྱན་དྲུག་མཆོག་གཉིས་ལ་སོགས་པ། གྲུབ་ཆེན་80་ལ་སོགས་པ། འོ་ད། བོད་གངས་ཅན་གྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཨ་ནི་སྐྱེས་བུ་དམ་པ་འོ་འདི་གྱད་འདི་ཡོད་བསམ་པ་བྱས། ང་ཚོ་ཆོལ་ཁའི་སྐད་ཆ་བཤད་པ་ཡིན་ན་དབུས་གཙང་ཆོལ་ཁ། ཨ་ནི་མདོ་སྨད་ཆོལ་ཁ། མདོ་སྟོད་ཀྱི་ཆོལ་ཁ། ད་དངོས་གནས་དྲང་གནས་ཀྱི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་མང་པོ་ཞེ་པོ་བྱུང་ཡོད་རེད། འོ་འདི་གྱད་དེ་ཚང་མ་ལོ་ད་ལྟ་དེ་ང་རང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་གི་ཨ་ནི་ཡུལ་ལ་ཡ་འདི་གྱད་དེ་མངོན་སུམ་པ་ལྟ་བུ་བྱས་ཏེ་བཞུགས་ཡོད་བསམ་པ་བྱས་བྱས། འོ་ཡ། བྱས་ནས་ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་ཡིན་ད། འདི་ད་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་འཛམ་བུ་གླིང་འདིའི་སྒང་ལ་མི་དུང་ཕྱུར་700 800ཅིག་ཡོད་རེད། དེ་འདྲས་ཀྱི་གཅིག་གི་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་གཏོང་ཡ་ཟེར་དེ་ཁག་པོ་ཞིག་རེད། ད་ང་རང་ཚོ་མི་བོད་ལ་སངས་རྒྱས་ཀྱི་ཆོས་དཔེ་ས་དར་རྡོ་དར་ཡོད་བསྡད་པ། ཨེ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་རེད་ལ། ལྷག་པར་དུ་ཨེ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ནས་དཔེ་གཞན་དང་མི་འདྲ་བའི་ད་མཛད་རྗེས་ཆེན་པོ་བཞག་འདུག་ག་ཨེ་ནི་བོད་གངས་ཅན་གྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་བོན་དང་བཅས་པ་ཚང་མ་ལོག་གི་དངོས་གནས་དྲང་གནས་ཀྱི་དཔེ་སངས་རྒྱས་ཀྱི་བསྟན་པ་དཔེ་སྙིང་པོ་དེ་ང་ཚོས་བཟུང་བྱས། དེའི་དད་པ་གཅིག་པོ་མ་ཡིན་པར་སློབ་གཉེར་བརྒྱབ་ནས། ཨེ་ནི་ང་ཚོ་དགེ་ལུགས་དགོན་པ་ཚོ་ཆ་བཞག་ན་གཞུང་ཆེན་པོ་ཏི་ལྔ་སྦྱང་གི་ཡོད་རེད། དཔེ་ང་རང་ཆ་བཞག་ན་ཆུང་ཆུང་སྒང་ནས་ཨེ་ནི་བློ་རིག་དང་རྟགས་རིགས་ལྟ་ཡག་དང་དེ་ནས་ཕར་ཕྱིན་ལྟ་ཡག་མངོན་རྟོགས་རྒྱན་བློ་ལ་ཟིན། ཨེ་ནི་མངོན་རྟོགས་རྒྱན་གྱི་ཐོག་ནས་ཨེ་ནི་ཅིག་བོད་ཀྱི་ལམ་ཡོངས་རྫོགས་གོ་བ་ཆགས་ཡག་ཅིག་དང་། དེ་ནས་དབུ་མ་འཇུག་པ་བློ་ལ་ཟིན་ནས། ཨེ་ནི་མཐར་གཏུགས་ན་ཐལ་རང་གི་ཁྱད་པར་དེ་གྱིས་དེ་ཡག་པོ་ཅིག་ངོ་སྤྲོད་བྱས་ནས་ང་ཚོ་འདུག་སེ་འགྲོ་གི་འདུག་ག་ཡག་པོ་ཞེ་པོ་ཅིག་རེད་ཤག་དངོས་གནས་དྲང་གནས་ང་ཚོ་བོད་ལ་ཡ་ཨེ་ནི་གཞུང་ཆེན་གྱི་དཔེ་ཆ་ཁྲིད་སྟངས་དེ་གྱིས་དེ་རིགས་པའི་ལམ་ནས་ཐོག་ནས་འདུག་སེ་ཁྲིད་ཡག་དེ་ཞེ་པོ་ཅིག་ཡག་པོ་རེད་ཤག་ཨོ། དེ་ཡང་ད་སྒྲུང་གི་བཟོ་འདྲ་ལོ་རྒྱུས་བརྗོད་རེད། ཨེ་ནི། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་བཞུགས་པའི་སྐབས་ལ་ཡ་ཨེ་ནི། ཁ་ས་རྒྱ་གར་ག་འདྲ་ཁྱད་པར་ག་ས། ཨོ་ཀ་མ་ལ་ཤི་ལ། ཨེ་ནི་ཨོ་ཀ་མ་ལ་ཤི་ལ་གདན་ཞུ་གནང་། ཨེ་ནི་ཕྱོགས་གཅིག་ལ་ཡ་ཀ་མ་ལ་ཤི་ལ། དབུ་ཁྲིད་པའི་ང་ཚོ་ཀ་མ་ལ་ཤི་ལའི་རྗེས་འབྲང་གི་བོད་ཀྱི་མཁས་པ་འགའ་རེ་ཅིག་དེ་བསྡད། ཨ་ནི་ཕྱོགས་གཅིག་ལ་ཡ། ཁོ་ར། ཨོ་ཕྱོགས་གཅིག་ལ་ཡ། ཨེ་ནི་རྒྱ་ཡི་སྒོམ་ཆེན་པ་ཚོ་བཞུགས། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དབུས་དེ་བཞུགས་བྱས། ཨེ་ནི། རྒྱ་ཡི་སྒོམ་ཆེན་པ་དང་། ཨེ་ནི་སློབ་དཔོན་ཀ་མ་ལ་ཤི་ལའི་རྗེས་འབྲང་གི་མཁས་པ་ཚོ་བྱས་ནས་ཕར་ཚུར་ཨེ་ནི་བགྲོ་གླེང་གནང་ཡག་ཅིག་བྱས་པ་རེད། ཨེ་ནི་སློབ་དཔོན་ཀ་མ་ལ་ཤི་ལའི་རྗེས་འབྲང་དེ་ཡིས་དེ་རྒྱ་གར་མཁས་པའི་གཞུང་ནཱ་ལེནྡྲའི་གཞུང་དེ་ཚོའི་གྲས་དེ་རྒྱུས་ཡོད་རུ་ཏོག་ཙམ་ཡོད་པ་ཡིན་དུས་ཙང་ནས་ཅིག་གཞི་དང་ལམ་དང་འབྲས་བུའི་གནས་ཚུལ་ཨེ་ནི་ས་ལམ་གྱི་རྟོགས་པ་ག་འདྲས་སུ་འགྱུར་བ་འགྲོ་ཡ། རྟོགས་པ་ག་འདྲས་སུ་རྙེད་དགོས་ཀྱི་ཡོད་མེད་ས་དེ་ཚོའི་གྲས་དེ་ཅིག་བཤད་ཡ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། རྒྱ་ཡི་སྒོམ་ཆེན་པ་ཚོ་ཨེ་ནི་འདུག་སྒོམ་བསྐྱོན་ནས་བཞུགས་པ་མ་གཏོགས་དེ་འདྲས་ཀྱི་ཨེ་ནི་དཔེ་བཤད་པ་གནང་ཡ་མེད་པ་རེད། དེ་འདྲ་ཡིན་དུས་ཨེ་ནི། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཨེ་ནི་རྒྱ་ཡི་མཁན་པོ་ཚོ་ཨོ་བཀའ་དྲིན་ཆེ། ཁྱེད་རང་ཚོ་མི་སྒོམ་བསྐྱོན་བྱས་མི་བསྟན་པའི་བྱ་བ་མཛད་ཀྱི་ཡོད་རེད། ཞེ་དྲག་ཡག་པོ་རེད། ཡིན་ནའི་ང་ཚོ་དེའི་ད་རེས་བགྲོ་གླེང་བྱས་པ་ནང་བཞིན་ཅིག་གི་བགྲོ་གླེང་བྱེད་དུས་ཡང་ཁྱེད་རང་ཚོ་དེ་སྒོམ་རྐྱང་རྐྱང་བསྐྱོན་བཞུགས་པ་མ་གཏོགས་བགྲོ་གླེང་བྱེད་ཡག་གི་བའི་ཐུགས་ཁ་སོགས་ད་དབྱིངས་རུ་ཞེ་དྲག་གི་མི་འདུག་དེ་འདྲ་ཡིན་དུས་རྒྱ་ཡི་མཁན་པོ་ཚོ་མར་རྒྱ་ནག་ལ་ཐད་རོགས་གནང་ཟེར་ནས་དེ་འདྲའི་ཞུས་པའི་ལོ་རྒྱུས་ཡོད་རེད། བྱས་གང་ལྟར་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་དབུ་ཁྲིད་ཨེ་ནི་མཁན་ཆེན་ཞི་བ་འཚོ་དང་ཅི་དེ་ཚོ་བྱས་ནི་སློབ་གཉེར་རྒྱག་ཡག་དེ་ཞེ་པོ་ཅིག་ཤུགས་རྒྱབ་འདུག་ག་བོད་གངས་ཅན་གྱི་དཔེ་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཚང་མ་ལོག་གི་སློབ་གཉེར་རྒྱག་ཡག་ལ་གཞུང་ཆེན་ཨ་ནི་པོ་ཏི་ལྔ་ཡི་སློབ་གཉེར་རྒྱག་ཡག་དེ་ང་ཚོ་ཚང་མས་གལ་ཆེན་པོ་བརྩི་གི་ཡོད་རེད། འོ་ད་འདི་གི་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་བསྟན་པ་ལུང་རྟོགས་ཀྱི་བདག་ཉིད་ཅན་གྱི་ལུང་གི་བསྟན་པ་འདི་སློབ་གཉེར་ཡག་པོ་ཞིག་བརྒྱབ་ནས་གཞི་ལམ་འབྲས་གསུམ་གྱི་རྣམ་གཞག་གོ་བ་ཡག་པོ་ཆགས་བྱས་ཨེ་ནི་དེ་དུས་ཉམས་ལེན་ཡག་པོ་བྱས་ནས་ཡིན་དུས་ཙང་ནས་ཐོས་བསམ་སྒོམ་པ་ཡ་མ་བྲལ་བ་བྱས་ནས་འགྲོ་ཡ་ཅིག་གི་འོ་ད་འདི་ང་ཚོ་བོད་ཀྱི་ཕྱག་བཞེས་ཡག་པོ་ཞེ་པོ་ཅིག་རེད་ཤག་བྱས་ཙང་ང་རང་ཚོ་ཚང་མ་ལོག་ག་ཚོད་ཐུབ་ཐུབ་ཀྱིས་ཨ་ནི་དད་པ་གཅིག་པོ་ལ་ཆ་མ་བཞག་པ་བྱས། སློབ་གཉེར་བརྒྱབ་ནས་གཞུང་འདི་ཚོའི་གྲས་བལྟས། ད་དེང་སང་འདི་དབྱིན་ཇིའི་སྐད་དང་ཅིག་རྒྱ་སྐད་དང་དེ་འདྲ་གི་ནང་ལོགས་ལ་དཔེ་ཆ་འདི་ཚོའི་གྲས་ཡོང་གི་ཡོད་རེད། བྱས་ཙང་ཁྱེད་རང་ཚོས་ག་ཚོད་ཐུབ་ཐུབ་ཀྱིས་དཔེ་ཆ་བལྟས། ཨེ་ནི་འགྲེལ་བཤད་རྒྱག་མཁན། ཨོ་དགེ་བཤེས་དེ་འདྲ་དང་དཔེ་ཆ་དེ་འདྲ་མཉམ་དུ་ལ་ཨེ་ནི་གོ་བསྡུར་བྱས། བྱས་དེ་གལ་ཆེན་པོ་ཞེ་དྲག་རེད་འདུག་སེ་བྱས་ནས་ད་ད་རེས་ང་རང་འོ་འདི་བྱ་ད། ད་དེ་ནས། ག་པར་སླེབས་སོང་། བྱང་སྡོམ་འགྲིག་རོ། བྱང་སྡོམ་བཟུང་ཡ་ལ། བྱང་སྡོམ་གནང་རྒྱུ་རེད། ཨ་ལས། གནང་རྒྱུ་རེད། འདི་ཞུ་སོག་པོ་ཚོ་བྱས་པ། བདག་བུ་ཚུལ་མཆོག་ཅིག་ཐེག་ཆེན་པོ། གསང་སྔགས་ཆོས་ཚུལ་མཆོག་གང་ཁྱོད་ལ་ཡང་དག་གདམས། ཁྱོད་ནི་ཚུལ་ཆེན་སྣོད་ཡིན་གྱི། སྐུ་གསུང་ཐུགས་ཀྱི་རྡོ་རྗེ་ཅན། དུས་གསུམ་འབྱུང་བའི་སངས་རྒྱས་རྣམས། རྡོ་རྗེ་སྔགས་ཀྱི་ཐུགས་ཉིད། ཡེ་ཤེས་མཉམ་མེད་ཡང་དག་བརྙེས། ཟེར་དེ་གི་ངོས་ནས་གཅིག་གི་བོད་འཛམ་བུ་གླིང་འདི་སྒང་ལ་ནང་པ་མང་པོ་ཡོད་རེད་དེ། ཡིན་ནའི་དེ་འདྲའི་གི་ད་སངས་རྒྱས་ཀྱི་ལུང་རྟོགས་ཀྱི་ཆོས་ཀྱི་དཔེ་དོན་དག་ཆ་ཚང་རུ་གཅིག་གི་བོད་ཀྱི་སློབ་སྦྱོང་བྱས། ཨ་ནི་ཉམས་ལེན་སྐྱེལ་ད་དེ་ཕལ་ཆེར་བོད་གཅིག་པོ་རེད་ཤག་ངས་ངོ་ཤེས་པ་མང་པོ་ཡོད། ཐའི་ལེན་གྱི་ངོ་ཤེས་པ་མང་པོ་ཡོད། ཨ་ནི་ཤྲི་ལང་ཀ་དང་ཨ་ནི་ཝེ་ནམ་དང་དངོས་གནས་ངོ་མཚར་སྐྱེ་ཡ་རེད། རེད་དེ་སློབ་གཉེར་གྱི་གཞུང་དེ་འདྲའི་གི་རྒྱ་ཆེན་པོ་གཅིག་གི་འཛོམས་པོ་གཅིག་ཕལ་ཆེར་མེད་པའི་བཟོ་ཞིག་རེད། མ་གཞི་ངས་འདི་ཁྱེད་རང་ཚོ་ལབ་ཡོད་རེད། ད་ལོ་གཅིག་ཞིག་ང་ཚོ་མ་གི་ཝ་ར་ཎ་སི་ལ་ཡ་ཨེ་ནི་ཝེ་ནམ་གྱི་མཁས་པ་ཚོ་བྱས། ཨེ་ནི་ང་ཚོ་གཅིག་ཚོགས་པ་རེད། ཨོ་དེ་དུས་ཡོངས་ཚབ་གཅིག་ལ་ཡ་ང་སྣང་བ་རུ་ནུབ་བྱས། ཡིན་རེད་འདུག་སྟོན་པ་ཐུབ་པའི་དབང་པོའི་མཛད་རྣམ་དེ་འདྲ་འདུག་སྐུ་ཐང་ཞིག་འདུག་ཨ་ནི། ཡང་མཚམས་ཤིག་ལ་ཡ། ཡི་གེ་སྟོན་པ་ཐུབ་པའི་དབང་པོའི་སྐུ་དངོས་གནས་ལ་ཡོད་པ་རུ་ཅིག་གི་སྣང་བ་ཤར། ཨ་ནི་ང་ཚོས་དེའི་འོག་ལ་ཡ། ཨ་ནི་བགྲོ་གླེང་འདུག་བྱ་ཅིག་གི། ཨ་ནི། ཡི་གེ་མཇུག་དེ་སྟོན་པ་བཅོམ་ལྡན་འདས་ཀྱི་ཐུགས་མཉེས་པོ་ཞེ་དྲག་བྱུང་ནས་ཡར་ཤོག་གསུངས་བྱས། ཨ་ནི་ང་ཡར་ཁྲིད་དེ་ཡར་བཅར། ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་གསོལ་རས་གནང་ཡག་ཞེ་དྲག་གང་ཡང་མི་འདུག་ཅོག་ལེ་ཊི་ཁ་ཤས་ཤིག་འདུག་དེ་ངས་ཅོག་ལེ་ཊི་འདུག་སེ་ང་གནང་བྱུང་། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ངས་དེ་སྟོན་པའི་ཞབས་འདེགས་སྒྲུབ་ཡ་དེ་སྟོན་པ་བཅོམ་ལྡན་འདས་ཡེ་ཤེས་ཀྱི་གཟིགས་ཡིན་དུས་ཙང་ནས་ཐུགས་དགྱེས་པོ་ཡོང་གི་ཡོད་པའི་རྟགས་གསལ་པོ་ཤར་འདུག་ས་དེ་འདྲ་ཡིན་དུས་ད་དེ་ཡང་ད་སྐབས་སུ་བབ་པ་ཨ་ནི། འོ་དེ་ཡང་ད་ངས་དེ་ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་ད་དེ་ཡིན་ད། བྱས་ནས་འོ་ད་སངས་རྒྱས་བཅོམ་ལྡན་འདས་ཨ་ནི་ཉེ་བའི་སྲས་ཆེན་བརྒྱད་ལ་སོགས་པ་དང་ཨ་ནི་རྒྱ་གར་གྱི་ཨ་ནི་གང་ལྟར་ཅིག་གི་པཎ་ཆེན་དང་གྲུབ་ཆེན་མང་པོ་ཅིག་གི་ད་ཡོད་བསྡད་པ་དེ་ཡིན་ཏེ་ཚང་མ་ལོག་ང་ཚོ་མདུན་ལ་ཡ་ཡོད་བསམ་པ་བྱས། ད་དེ་རྣམས་ཀྱི་སྤྱན་སྔ་ལ་ཡ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་ཡིན་ད། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་ཟེར་མཁན་དེ་སངས་རྒྱས་ཀྱི་བཅོམ་ལྡན་འདས་ཁོ་རང་གིས་ཉམས་ལེན་གནང་ཡག་དེ་བྱང་ཆུབ་ཀྱི་སེམས་ལ་ཉམས་ལེན་གནང་ནས་བྱུང་བ་རེད། བཅོམ་ལྡན་འདས་ཀྱི་རྗེས་འབྲང་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཚོ་ཚང་མ་ལ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གནང་ནས་ཨ་ནི་གྲུབ་པའི་གོ་འཕང་མཐོན་པོར་གཤེགས་པ་ཤ་སྟག་རེད། དེ་འདྲ་ཡིན་དུས་ང་རང་ཚོས་ད་ལྟ་ལས་དང་པོ་པའི་གནས་སྐབས་ནས་བྱང་ཆུབ་ཀྱི་སེམས་ལ་ད་ཉམས་ལེན་ཡག་པོ་བྱས་ནས་ཨ་ནི་རིམ་པས་ཀྱི་ས་ལམ་གྱི་རྟོགས་པ་ཡར་གོང་ནས་གོང་དུ་འགྲོ་ཐུབ་ཡག་ཅིག་གི་འདུག་བྱས་ཡིན་ད། ཨ་ནི་ང་རའི་ངོས་ནས་ཆ་བཞག་ནས་བྱང་ཆུབ་ཀྱི་སེམས་ལ་གཞན་ལ་ཡ་གཞེན་སྐུལ་རུ་འདུག་ངས་བྱས་ཡོང་གི་ཡོད་རེད། འོ་ད་འདི་གི་བསོད་ནམས་དཔག་ཏུ་མེད་པ་བསགས་ཡོང་གི་ཡོད་རེད། ཚེ་རབས་ནས་ཚེ་རབས་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ནས་ཨ་ནི་གང་ལྟར་གཞན་ཕན་རྒྱ་ཆེན་པོ་ཞིག་མུ་མཐུད་ནས་བྱེད་ཐུབ་ཡ། ཨ་ནི་རྒྱ་ཧོར་བོད་གསུམ་ལ་སངས་རྒྱས་ཀྱི་ཆོས་བསྟན་པ་ཉམས་པ་དེ་ཡར་སོར་ཆུད་ནས་ཨ་ནི་དངོས་གནས་དྲང་གནས་ཀྱི་བསྟན་པ་ལུང་རྟོགས་ཀྱི་བསྟན་པ་གོང་མཐོར་སྤེལ་ནས་ཨ་ནི་བསྟན་པ་ཡག་པོ་ཅིག་རྒྱས་ཐུབ་ཡག་ཅིག་གི་ང་རང་ཚང་མ་ལོག་གི་སྨོན་ལམ་འདི་རྒྱབ་ཤོག་ཨ། འོ་དེ་བྱས་ནས། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་འདི་ཡི་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་ཞིང་མཆོག་ཡིད་ཀྱིས་བཟུང་། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་ཞིང་མཆོག་ཡིད་ཀྱིས་བཟུང་། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། ཡང་ད་དེ་ནས་གོང་ནས་གོང་གི་སྡོམ་པ་ནི། བུ་ཁྱོད་ཀྱིས་ནི་བསྲུང་བྱ་སྟེ། གྲོལ་བའི་རྒྱུ་ནི་དེ་ལས་གཞན། ཐབས་ནི་ཅི་ཡང་ཡོད་མ་ཡིན། ད་ཕལ་ཆེར་སྔགས་སྡོམ་འདི་ལབ་དགོས་ཀྱི་ཡོད་འདྲ། ད་དེ་ན་ཨེ་ནི་ངས་ད་གིན་དེ་ག་ད་སྔགས་སྡོམ་བླངས་བྱས་འདུག་མ་གཞི་ཉིན་ལྟར་རེ་བྱང་ཆུབ་སེམས་དཔའི་སྡོམ་པ་དང་སྔགས་ཀྱི་སྡོམ་པ་དེ་ཉིན་ལྟར་རེ་བསམ་བློ་གཏོང་དགོས་རེད། ད་འདི་ད་སྔགས་སྡོམ་བཟུང་ཡ་དེ་ཡིན་ད། ག་ཅི་སོང་། སྔགས་སྡོམ་སང་ཉིན་གནང་ན་འགྲིག་ཡོད་ཟེར། ག་རེ། སྔགས་ཀྱི་སྡོམ་པ་སང་ཉིན་གནང་ན་འགྲིག་ཡོད་ཟེར། སང་ཉིན་ཨེ། གནང་འོང་། ད་སྔགས་སྡོམ་བཟུང་ཡ་བྱས་ན་སང་ཉིན་བྱས། ད་དེ་ནས། དེ་ནས་ནི། ཨོཾ་ཁཎྜ་རོ་ཧཱུྃ་བྷེ། ཁཎྜ་རོ་ཧཱུྃ་བྷེ། སློབ་མའི་སྙིང་གར་རྡོ་རྗེ་སྔོན་པོ་རྩེ་ལྔ་པ། ལྟེ་བར་ཧཱུྃ་ནག་པོ། མགྲིན་པར་པདྨ་དམར་པོ་ལ། འདབ་མ་བརྒྱད་པའི་ལྟེ་བར་ཨ་དམར་པོ། སྤྱི་བོ་ཟླ་བ་ལ་ཨོཾ་དཀར་པོ། རྩིབས་བརྒྱད་པའི་ལྟེ་བར་ཨོཾ་དཀར་པོས་མཚན་པར་གྱུར། ཧཱུྃ་ཨ་ཨོཾ་ཧཱུྃ་ཨ་ཨོཾ་ཧཱུྃ་ཨ་ཨོཾ་ཧཱུྃ། ཧཱུྃ་ཨ་ཨོཾ་ཧཱུྃ་ཨ་ཨོཾ་ཧཱུྃ་ཨ། ཧཱུྃ་ཨ་ཨོཾ། ཨོ་ཡ་ད། དེ་ནས་ག་པར་སླེབས་སོང་ད། མཆོད་པ་49། ད་དེ་ནས་ཡ་ད་ཁྱེད་རང་ཚང་མ་ལོ། དད་པ་རྩེ་གཅིག་ཡོད་པའི་ཐོག་ལ་ད་བྱང་ཆུབ་ཀྱི་སེམས་ཀྱི་ཡོན་ཏན་དེ་གོ། ཨེ་ནི། དངོས་གནས་དྲང་གནས་ཀྱི་དཔེ་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་ངས་ཕན་བདེ་སྒྲུབ་བསམ་པའི་བློ་བཟང་པོ་དེ་འདྲ་ཞིག་སྐྱེས་ཡོང་དུས་ཙང་ནས་དངོས་གནས་རྒྱལ་བ་སྲས་དང་བཅས་པ་དཔེ་དགྱེས་པ་སྐྱེ་ཡག་གི་མཆོད་པ་རབ་དེ་རེད། བྱས་ཙང་ཨེ་ནི་ཁྱེད་རང་ཚོ་ཚང་མ་ལོ་ལ་ཡ། བཀྲ་ཤིས་བདེ་ལེགས་མཚོན་ཡག་ལ་ཡ་ཨེ་ནི་དབུ་ལ་མེ་ཏོག་གི་ཕྲེང་བ་རེ་ཡང་ཕུལ་ཆོག་སྙམ་པའི་མོས་པ་རང་མཛོད། ཨོཾ་བཛྲ་པུཥྤེ་ཧཱུྃ། ཤངས་ལ་བདུག་སྤོས་རེ་ཡང་ཕུལ་ཆོག་སྙམ་པའི་མོས་པ་མཛོད། ཨོཾ་བཛྲ་དཱུརྦེ་ཧཱུྃ། སྤྱན་ལ་མར་མེ་རེ་ཡང་ཕུལ་ཆོག་སྙམ་པའི་མོས་པ་མཛོད། ཨོཾ་བཛྲ་ཨཱ་ལོ་ཀེ། ཐུགས་ཀར་དྲིའི་བྱུག་པ་རེ་ཡང་ཕུལ་ཆོག་སྙམ་པའི་མོས་པ་མཛོད། ཨོཾ་བཛྲ་གནྡྷེ་ཧཱུྃ། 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 ད་ག་རེ་སོ་ཤིང་རེད། དེ་ནས་དངོས་གྲུབ་གང་སྒྲུབ་ཤེས་པའི་སླད་དུ་ཨེ་ནི་སོ་ཤིང་འདོར་བ་ཡིན་ད། འོ་ཡ། ཨོཾ་བཛྲ་ཧ་སྭཱ་ཧཱ། པྲ་ཏཱིཙྪ་བཛྲ་ཧོ། པྲ་ཏཱིཙྪ་བཛྲ་ཧོ། ད་གློད་ཤིག་འོ་འགྲིག་སོང་། ཞི་བའི་དངོས་གྲུབ། པྲ་ཏཱིཙྪ་བཛྲ་ཧོ་དེ་འགྲུབ་པ་བྱེད། ཚང་མའི་ཚབ་ཞུས་བྱས་རིན་པོ་ཆེ། ཨོ། ཆོས་ཞུ་བ་ཚང་མ། ཨོ་ཡ། དེ་ནས་ཁྱོར་ཆུ་སྦྱིན་པ། བམ་ལས་བྱུང་བའི་ཆུ། བམ་ལས་བྱུང་བའི། བམ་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 ཁཎྜ་རོ་ཧཱུྃ་ཁཎྜ་རོ་ཧཱུྃ། ཨོཾ་ཧྲཱིཿ་སོ་མི་བསྐྱོད་དང་དུང་བ་ས་བུ་མ་ཛ་ས་བ་མེ་བསྐལ་པ་ཨ་པ་ན་ཡ་ཧཱུྃ། ད་དེ་ནས་སྲུང་སྐུད་སྦྱིན་པ། ཧཱུྃ་ལས་བྱུང་བའི་སྲད་བུ་དམར་པོའི་སྐུད་པ། ཧཱུྃ་ཧཱུྃ་ཧཱུྃ། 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 ཁ་བྲལ་རེ་མ་བྲལ་ར་ཚུར་ག་འདྲ་གསུང་དགོས་རེད། འོ་ད་འགྲིག་སོང་། ཁ་བྲལ་མ་བྲལ་ར་ཆུ་འཐུང་ག་རོ། དེ་ནས་ཨེ་ནི་ཀུ་ཤ་སྦྱིན་པ་འདི་ཡང་གསན་པར་ཞུ། ཨོ་མ་ཁྱེད་འདྲ་རུ་ཡོད། ད་ལྟ་ག་ཡིན་མི་འདྲ་ད། ཀུ་ཤའི་བཙུན་མོ་དེ་ད་སོ་སོའི་ཉལ་ཁྲིའི་སྒང་དེ་རྩྭ་ཀུ་ཤ་དུ་མ་བཞག་རྒྱུ་རེད། ཤེས་སོང་ང་། འཇིག་རྟེན་དུ་ནི་ཀུན་གྱི་ནོར། རེས་འགའ་རེས་འགའ་འོང་དུ་འབྱུང་སྲིད། བརྒྱ་ལམ་ཡང་ནི་རེས་འགའ་འབྱུང་། བརྒྱ་ལམ་འབྱུང་འགྱུར་ཡང་ནི་མི་འགྱུར་ངོ་། གསང་སྔགས་སྤྱོད་པའི་ཚུལ་སྤྱོད་པ་དེ་བས་ཀྱང་ནི། གང་གིས་སེམས་ཅན་མཉམ་མེད་དུ། མྱ་ངན་མི་འདའ་བྱེད་པ་ནི། བསྐལ་པ་བྱེ་བ་དུ་མ་རུ། སྔོན་ཆད་སྡིག་པ་བྱས་པ་གང་། དཀྱིལ་འཁོར་འདི་འདྲ་མཐོང་བ་ཡང་། དེ་དག་ཐམས་ཅད་ལ། གྲགས་པ་ཐམས་ཅད་མངའ་བརྙེས་པའི། ཚུལ་ལ་གནས་པ་སྨོས་ཅི་དགོས། སྐྱོབ་པའི་གསང་སྔགས་ཀྱི་ནང་ནས། གོ་འཕང་ལ་ནི། གང་དག་སྤྱོད་པའི་མཆོག་འདི་ལ། བློ་གྲོས་ཤིན་ཏུ་མི་འགྱུར་ན། སྡུག་བསྔལ་ཐམས་ཅད་འབྱུང་བ་ཡི། ངན་འགྲོ་དེ་ཡི་སྤྱོད་པར་འགྱུར། བདག་ཉིད་ཆེན་པོ་ཁྱེད་རྣམས་ཀྱིས། བརྙེས་པ་མཉམ་མེད་དེ་རིང་ཉིད། གང་ཕྱིར་རྒྱལ་བ་སྲས་བཅས་ཀྱིས། བསྟན་པ་འདི་ལ་ཡོངས་སུ་བཟུང་སྟེ་སྐྱེ་བཞིན་པ། བདག་ཉིད་ཆེན་པོ་ཁྱེད་ནི་དེ། དེ་བཞིན་ཁྱེད་རྣམས་ཐེག་ཆེན་ལ། སང་ནི་རབ་ཏུ་སྐྱེ་བར་འགྱུར། ཐེག་པ་ཆེན་པོ་ཆེར་སྤྱོད་པའི། ལམ་མཆོག་འདི་ནི་དཔལ་དང་ལྡན། ཁྱེད་རྣམས་དེར་ནི་འདོང་བས་ན། རང་བྱུང་རྒྱལ་བ་ཆེན་པོ་པ། འཇིག་རྟེན་ཐམས་ཅད་མཁྱེན་པ་ཡི། དེ་བཞིན་གཤེགས་པ་རྣམས་སུ་འགྱུར། ད་ད་རེས་སྟ་གོན་བྱས། སང་ཉིན་དངོས་གཞི་བྱས་ནས། ཨེ་ནི་གང་ལྟར་ད་མི་འཁྲུགས་པའི་དབང་གིས་ཨེ་ནི་དབང་དངོས་གཞི་བསྐུར་བའི་ཐོག་ནས་ད་ང་རང་ཚོ་ཅིག་གི་དགེ་བའི་བག་ཆགས་རོ་གང་འཚམ་ཅིག་ཡོད་པ་དེ་ཡིས་དེ་དཔེ་གོང་ནས་གོང་དུ་སྤེལ་ནས། ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གོ་འཕང་ལ་དཔེ་ཇེ་ཉེ་ཇེ་ཉེ་འགྲོ་ཡག་ཅིག་བྱུང་སོང་བསམ་པ་ཅིག་གིས་འདུག་སེ་དགོངས་པ་བཞེས་ཤོག་ཨ། དེ་ནས་སློབ་མ་ལ་ཡབ་ཀྱི་གོ་ཆ་དྲུག་བགོས་པ་ནི། སློབ་མ་རྣམས་ཧེ་རུ་ཀར་གསལ་བའི་སྙིང་གར་རྡོར་སེམས་ཀྱི་ངོ་བོ་ཨོཾ་ཧཱུྃ་དཀར་པོ། མགོ་བོ་རྣམ་སྣང་གི་ངོ་བོ་ཨོཾ་ན་མ་ཧྲཱིཿ་ན་མ་ཧྲཱིཿ་སེར་པོ། སྤྱི་གཙུག་ཏུ་པདྨ་གར་དབང་གི་ངོ་བོ་ཨོཾ་སྭཱ་ཧཱ་ཧཱུྃ་དམར་པོ། ཕྲག་པ་གཉིས་ལ་ཧེ་རུ་ཀའི་ངོ་བོ་ཨོཾ་བོ་ཁེ་ཧེ་རུ་ཀ། ཨོཾ་བོ་ཁེ་ནག་པོ། མིག་གཉིས་ལ་རྡོ་རྗེ་ཉི་མའི་ངོ་བོ་ཨོཾ་ཧཱུྃ་ཧཱུྃ་ཧོ་དམར་སེར། དཔྲལ་བར་ཡན་ལག་ཐམས་ཅད་ཀྱི་ལུས་དབང་གི་རང་བཞིན་རྟ་མཆོག་གི་ངོ་བོ་ཕཊ་ཧཱུྃ་ལྗང་གུས་མཚན་པར་གྱུར། ད་སྔགས་ཀྱི་སྲུང་བ་བྱེད་པ་དེ་ཡང་གསན་པར་ཞུ། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་གི་ཝང་ན་གི་ཝང་ན་གི་ཝང་ན་པ་ཡང་། སུམྦྷ་ནི་སུམྦྷ་ཧཱུྃ་གི་ཝང་ན་གི་ཝང་ན་གི་ཝང་ན་པ་ཡང་གི་ཝང་ན། བི་ཡ་རཱ་ཛ་ཧཱུྃ་ཕཊ། ད་དེ་ནས་ད་ཨ་ནི་སང་ཉིན་དངོས་གཞི་བྱས། ད་དོ་དགོང་ད་མཚན་དེ་ཨ་ནི་ཁྱེད་རང་ཚོ་རྩྭ་ཀུ་ཤ་དེ་ཉལ་ཁྲིའི་སྒང་ལ་མར་འདུག་བཞག་ནས་ཨ་ནི་རྨི་ལམ་བརྟག་ཡག་བཤད་པ་རེད། ཤེས་སོང་ཨ། ཨ་ནི་རྨི་ལམ་མེད་པ་བྱས་གཉིད་མཐུག་པོ་ཅིག་ཁུག་ན་ནི་ཨ་ནི་ཡག་ཤོས་དེ་རེད། ད་གང་ལྟར་ཨ་ནི་ཀུ་ཤ་བྱས་ནི་ཅིག་གང་ལྟར་གྲིབ་དང་མི་གཙང་བ་མ་ཡོང་ཡག་ཀུ་ཤ་དེ་གཙང་བྱེད་ཀྱི་རྫས་རེད་ཟེར་གསུངས་འདུག་བ། འོ་འདུག་སེ་ཡིན་ད། གང་ལྟར་ཉལ་བའི་ཁ་ཐུག་ལ་ཡ། ལྷ་དང་བླ་མ་ལ་དད་པ་རྩེ་གཅིག་སྒོམ་པའི་ཐོག་ནས་ཨེ་ནི་བློ་བཟང་པོ་ཞིག་སྐྱེས། ཨེ་ནི་བྱང་ཆུབ་ཀྱི་སེམས། ད་ག་ནང་བཞིན་གྱི་སྟོང་ཉིད་ཀྱི་ལྟ་བ་ཡག་པོ་ཅིག་བསམ་བློ་བཏང་ནས་དེ་འདྲའི་གི་དགེ་སེམས་ཁྱད་པར་ཅན་སྐྱེས་པའི་ངང་ནས་ ཨེ་ནི་ཕར་གཉིད་ལ་འགྲོ་ཡག་ཅིག་གི་འོ་འདུག་སེ་གནང་ཤོག་ཨ། དེ་ཡིན། ད་ད་ག་ཞིག་ར། རྨི་ལམ་ལྟ་བུ་དག་པ་ཟེར་དེ་དེ། ད་དེ་ནས་མཇུག་གི་བྱ་བ། ཨོཾ་ཁཎྜ་ར་ཡེ་ཧཱུྃ། ཨོཾ་ཁཎྜ་ར་ཡེ་ཧཱུྃ། ག་རེ། གཏང་རག་མ་རེད་མ་རེད། དེ་གནད་འགག་གང་ཡང་མི་འདུག་ཡ་ད། ད་རྩྭ་ཀུ་ཤ་འདི་བོད་ཀྱི་རྟེན་གྱི་ཚུལ་དུ་འདུག་ད་གང་ལྟར་བསྙེན་བཀུར་དེ་འདུག་བྱ་བཞག་ན་ཡག་པོ་ཡོད་རེད། ཨེ་ནི་གང་ལྟར་གལ་ཆེ་ཤོས་འདི་སོ་སོའི་ཨེ་ནི་བསྙེན་བཀུར་བསྟེན་ས་འདི་གང་དེ་ཨེ་ནི་རང་གི་ཨེ་ནི་ད་ལྷག་པའི་ལྷ་འཕགས་པ་སྤྱན་རས་གཟིགས། ཨེ་ནི་དེ་དངོས་གནས་ལ་ཡོད་བསམ་པ་བྱས། ཨེ་ནི་སྤྱན་རས་གཟིགས་ཀྱི་མདུན་དེ་ཨེ་ནི་རང་གི་རྩ་བའི་བླ་མ་དེ་སྤྱན་རས་གཟིགས་ཀྱི། སྤྱན་རས་གཟིགས་མ་རེད། ག་བདེ་མཆོག་ནག་པོ་པ། ཨ་ལས་འབྲུ་ན་བདེ་མཆོག་བདེ་མཆོག་དེའི་མདུན་དེ་ཨེ་ནི་བླ་མ་པ། བླ་མ། ཕལ་ཆེར་གྲུབ་ཆེན་ནག་པོ་པའི་བག་ཆགས་ཅིག་ཡོད་པའི་བཟོ་འདྲ་ཞིག་འདུག་འོ་ད་དེའི་བླ་མ་དེ་ཡོད་བསམ་པ་བྱས་བྱས། དེ་འདྲའི་ཅིག་གི་ཐོག་ནས་ཨེ་ནི་གཉིད་དུ་འགྲོ་བ་བྱས། ཨེ་ནི་དོ་ནུབ་ཨེ་ནི་ཐོ་རངས་ཀྱི་དུས་ཀྱི་རྨི་ལམ་ག་རེ་བྱུང་བ་ཡིན་ནའི་ཕྲན་བུའི་བརྟག་དཔྱད་བྱེད་ཡ་རབ་ཅིག་ཡོད་པ་རེད། ཞེ་དྲག་ཞེ་དྲག་གལ་ཆེན་པོ་གང་ཡང་མ་རེད། འོ་དེ་འདྲ་ཅིག་རེད། ད་གྲུབ་སོང་། ད་ག་པར་སླེབས་སོང་། ཁོ་ཚོ་གཏང་རག་མཎྜལ་བསྡུས་བསྡུས་བྱས་ནས་གྲུབ་སོང་། ཡ་ད་འདི་གི་གྲུབ་ཆེན་ག་ས་ནག་པོ་སྤྱོད་པའི་ཨེ་ནི་བདེ་མཆོག་ནག་པོ་ལུགས་ཀྱི་སྟ་གོན་གྲུབ་ནས་ད་གཏང་རག་གི་ཡོན་དུ་མཎྜལ་ཞིག་མཛད་པར་ཞུ། ས་གཞི་པ་ཅི་ཞིག་ཆོས་མེད་དེ་དག་ལས་ལབ་ལྡན་ཞིང་ནི་བདག་ཅག་མ། སངས་རྒྱས་ཤིན་ཏུ་དམིགས་ཏེ་ཕུལ་བ་ཡི། བདག་ཀུན་ལམ་དུ་ཞིང་དང་མཆོད་པར་བྱ། ཡི་དམ་གུ་རུ་རཏྣ་མནྡ་ར་ཧཾ་ནིརྱ་ཏ་ཡེ། སྲིད་པ་གསུམ་པར་ཀུན་ནས་རྗེས་ཆགས་འདོད་པར་དང་། ཚུལ་སྔོན་པོ་དང་དུ་ཉི་མ་ཆ་དང་དུ་ནམ་མཁའ་དང་ཆ་དང་རྗེས་ཆགས་སེམས་པར་དང་ཧེ་རུ་ཀ་པ་དེ་དང་ལྷན་ཅིག་གར་གྱི་ཆོས་ལྷ་མོ་མཚན་མ་དམ་ཚིག་མཚན་མ་དེ་རྗེས་གསུང་དབྱངས་ཕྱོགས་བཅུ་ཐལ་མ། བསྟན་པ་དེ་དག་གིས་ནི་ལྷ་མོ་རྣམས། བདག་ཅག་རྗེས་སུ་འཛིན་པའི་རྒྱུར་གྱུར་ཅིག་སེམས་ཅན་ཀུན་གྱི་དོན་གྱི་བདག་ནི་ཧེ་རུ་ཀར་གྱུར་ན། སེམས་ཅན་ཐམས་ཅད་ཧེ་རུ་ཀ་གོ་འཕང་མཆོག་ཐོབ་པར་ཤོག་ཚད་མེད་ཡོན་ཏན་རྒྱ་མཚོ་མངའ་ཞིང་། ཉམ་ཆུང་མཐོལ་ལོ་བུ་གཅིག་ལྟར། དུས་གསུམ་བདེ་གཤེགས་སྲས་དང་སློབ་མར་བཅས། བདག་གིས་བསྟེན་པའི་མན་ངག་འདི་ཁོ་ན། གསེར་གྱི་དོན་གསལ་ཡོངས་སུ་རྫོགས་པའི་དོན་སེམས་ལས་ཡང་ཕན་བདེའི་བར་དུ་བཅས། དེ་ཚེ་ཧ་ཏུ་དུ་སྐྱེ་བོ་རྣམས། མཆོད་ཅིང་རྣལ་འབྱོར་བྱ་བ་མེད་པར། བསོད་ནམས་ངན་ལྷག་པོ་ཡོད་རྣམ་པའི་བར་མེད་དུ་ཁ་ནར་ཉམ་ཐག་ཏུ་སོད་ཁ་ན་ཚ་མུ་གེ་འཇིགས་པ། ཕྱི་ནང་བདེ་དགའ་རྒྱ་མཚོར་དབུགས་དབྱུང་མཛོད། ཁྱད་པར་གང་ཞིག་དང་ཅི་དང་ནགས་ཆེན་ལ་ལ་དཔུང་གིས་ཟིན་མེད་དུ་ངང་གོ་ཅན། ལྷག་དང་ཕྱི་མ་ཅན་མྱུར་དུ་ཆད་པའི་ཐུགས་རྗེ་ཐུབ་དཔུང་ཅན། ཉོན་མོངས་གདོན་གྱིས་མྱོས་པའི་རྣལ་འབྱོར་རང་གཞན་གཉིས་པོ་འཇིག་པའི་ནན་གྱིས་ཡོད་མི་སྲུན། བསོད་ནམས་ལན་དུ་མིག་ཡོན་དུ་བྱམས་བརྩེ་བྱ་བའི་བར་ལ་སྦྱོར་རི་ན་རེ། ལྷག་པའི་འདོད་པའི་དོན་ཡོངས་སུ་བ་ཅང་རང་དབང་ཙམ་མ། དོན་དུ་ཆུ་སྲིན་གསུམ་རེ་ལྷ་དང་བཅས་པའི་གར་སེང་ནོར་བུ་ཉིད་དུ་གསོལ། དེ་ཚེ་འཇམ་སྲ་ར་རེ་ལ་བྱེ་བའི་ལུས། ཐམས་ཅད་ཡོན་ཏན་དེ་ག་བ་བྱ། ཐུབ་པའི་བྱེ་བ་རྣམས་བདུད་རྩི་དངོས། ཐུགས་རྗེ་སྦྱང་བར་མཛད། དར་ནག་སྤྱན་རས་གཟིགས་དབང་གི་སྲས་ཀྱི། སྤྱན་སྔར་གངས་ཅན་ཞིང་ཡོངས་སུ་རྒྱ་ཆེ་སྨོན་འདུན་གང་ཚེ། རེ་སེམས་འདི་འདིར་མྱུར་དུ་འཆར་བ་སོགས། ལམ་སྟོན་ཆོས་ཟབ་མོ་བདེན་པར་སྟོན། འཇུག་སེམས་སྡུག་ཏུ་དང་ལྡན་ཚིག་ཏུ་མེམ་རེ་དུ་མའི་དོན་དུ་བདག་ཅག་བདེན་པའི་སྨོན་འདུན་གེགས་མེད་མྱུར་དུ་ཤོག། ད་གྲུབ་སོང་། དེར་སྟ་གོན་གྲུབ་པ་རེད། ཨོ་མི་མང་རྣམ་པ་ཚོ་ནི་ག་ལེ་ག་ལེ་ལོག་ཕེབས་རོགས་གནང་གསུང་གི་འདུག་དེའི་རྗེས་ལ་ད་ལྟ་སོག་པོ་ཚོ་ད་ལྟ་དེ་མཇལ་ཁ་ཡོད་རེད་གསུང་གི་འདུག་བྱས་ཙང་ནི་ཆོས་ཞུ་བ་རྣམ་པ་ལོག་ཕེབས་རོགས་གནང་།